ཚང་མ་འཇུ་ལེ། ཚང་མ་ཁམས་བཟང་ཡོད་པའི་རེ་བ་ཡོད་ཇུ། འཇུ་ལེ་to everyone. I hope everybody is fine. Yeah, ཇུ. And today here again, the weather is quite hot. It's quite warm here in Ladakh. Summer is finally here, I think. ད་དབྱར་སླེབས་ཏེ་འདུག་འདུག་མོ་སམ་དྲོན་མོ་རག་ཨོ་ཡ་དེ་ནས་ཅི་དེ་བཞིན་ད་ཅིག་དབྱར་སྐྱིད་པོ་ཟིག་མོ་བཟོ་དེ་ཡོང་སྲིད་འདུག་འདུག་ཇུ། ད་འདི་ཞག་ས་ག་ཟླ་བ་དེ་ནི་ང་དང་ཚེས་པ་དང་པོ་ནས་འགོ་བཙུགས་ཏེ། ད་དེ་རིང་ཚེས་པ་24། 24། ཚེས་པ་24་ཡིན་དུས་ཡོད་ཇུ། So it's been almost one month now, I think, you know, since the first of this Saga Dawa month. Today, I think, is the 24th of the lunar calendar. So we have been discussing, we have been covering Shantideva's teachings on patience. Shantideva composed two great texts, and the famous one, the one that everybody knows, the one that, you know, that we are studying currently, is called Bodhicharyavatara, which has 10 chapters and 1000 shlokas, stanzas. So we are in the midst of covering the patience chapter, which I believe, you know, it's much needed these days. So you know, there are chapters on generosity, there are chapters on discipline, there are chapters on meditation and wisdom and so many. But I chose patience because I think that's something that everybody's lacking these days, you know. Nobody's lacking much in wisdom. People are not lacking much in generosity. I think what we are lacking, you know, because of our self-centeredness even more becoming, which is getting worse and worse these days. I think we need, I thought of, you know, covering patience. That's, I guess, is the need of the hour. དེ་ནས་མདང་འདི་ནས་ད་ཅིག་ང་དང་བདེན་པའི་སྒོ་ཤེས་པོ་ཁར་དེ་རང་བཟོད་པ་ཡིན་འདུག་འདུག་ཇུ། ད་ཅིག་སྤྱོད་འཇུག་ཡིན་ན་གོ་ག་དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་འོ་དཔེ་ཆ་གཉིས་རྩོམ་མ་ཟད་ཀྱག་ལེ། སྤྱོད་འཇུག་ནང་བསླབ་བཏུས། བསླབ་པ་ཀུན་ལས་བཏུས་པ་ཟེར་ཏེ་བསླབ་བཏུས་ཟེར་ཏེ་ནང་དཔེ་ཆ་གཉིས་རྩོམ་མ་ཟད་དེ་ཀྱག་ལེ། ནཱ་ལེནྡྲ་བཞུགས་ས་ནས། དེ་ནས་དེ་དཔེ་ཆ་གཉིས་སི་ནང་ནས་དག་ས་ང་དང་ཡི་ག་ནས་ཨི་ཟུག་ག་དེ་ཞག་ས་ག་ཟླ་བ་དེ་ནས་ཚེས་པ་དང་པོ་ནས་ང་དང་འོ་རྩིས་ལ་ཟད་མཁན་ང་དང་ཡི་ག་ནས་འོ་ཕོ་ལོ་ཅོ་ཟད་མཁན་པོ་ཁྱེར་ཏེ་ན་སྤྱོད་འཇུག་གི་ནང་འཇུག་སྤྱོད་འཇུག་གི་ནང་ནས་དེ་ནས་ལེའུ་10་ཡོད་དེ་ནོག་ལེའུ་10འི་ནང་ནས་དེ་ནས་ལེའུ་10འང་ཁྱེར་ཏེ་ན་ཤོ་ལོ་ཀ་1000་ཡོད་ཀྱག་ལེ། སོང་ཨ། ཤོ་ལོ་ཀ་1000་ཡོད་ཀྱག་ལེ། དེ་ནས་ཤོ་ལོ་ཀ་1000་གི་ནང་ནས་ཡང་དེ་ནས་ཤོ་ལོ་ཀ་134 35་པ་ཅན་པོ་ཡི་བཟོད་པའི་ལེའུ་གཉིས་མིང་ནང་དེ་འདི་ཞག་ཉེ་རང་རེ་ཞུ་ག་ནང་བཞིན་ལ་མིང་ནང་ངས་ཅུས་ཅུས་མི་ཅེས་ཞུ་ན་མདང་དེ་ར་མི་གོ་ན་ཡོན་ཏན་ནི་དེ་ཙམ་ཞིག་ཀ་མི་མི་རུག་ལེ། ཡོན་ཏན་ནི་དེ་ཙམ་ཞིག་ཀ་མི་མི་རུག་མི་གོ་ན་ཅིག་གི་སྦྱིན་པ་བཏང་ཅེས་ཡང་དེ་ཙམ་ཞིག་ཀ་མི་མི་རུག་མི་གོ་ན་མ་ནས་སྦྱིན་པ་བཏང་མཁན་གྱུར་ཏེ་འདུག་མི་གོ་ན་ལག་པ་ཡང་མོ་གྱུར་ཏེ་འདུག་དེ་ནས་ཅིག་ཅི་ཞུ་ཅན་དེ་ན་ཙོགས་ལ་འོང་ཅིག་ཡང་གཞན་མ་གོ་དེ་ཙམ་ཞིག་དགོས་ཤེས་མི་རུག་མདང་དེ་ར་ད་ཚང་མས་སང་དགོས་ཤེས་ཆེན་མོ་ཁྱེར་ཏེ་ན་དགོས་པ་ཆེན་མོ་ཁྱེར་ཏེ་ན་ཨི་བཟོད་པ་ཡིན་ཏེ་འདུག་ལེ། བཟོད་པ་པེ་ཤེན་སི་སོང་ལེ། དེ་ནས་བཟོད་པ་ཁྱེར་ཏེ་ན་གཅིག་ང་དང་ཚང་མའི་ཀ་གཅིག་ཧྲོ་ཡོང་མཁན་ཙོགས་ཤིག་གྱུར་ཏེ་འདུག་པ་ལེ། གཉེན་གྲོང་པའི་ཀ་ཧྲོ་ཡོང་སོ་སོའི་ཐད་ས་གུན་ནི་ཀའང་ཧྲོ་ཡོང་མཁན་ཅིག་སོ་སོའི་དེ་ནས་མ་ཐད་ས་དགྲ་བོ་གུན་ནི་ཀའང་ཧྲོ་ཡོང་མཁན་ད་གོ་དགྲ་བོ་གུན་ནི་ཀ་ད་ཧྲོ་ཡོང་ཡོང་འདུག་ཟེར་ནོག་མ་ན། དེ་ནས་སོ་སོའི་ཐད་ས་གུན་ནི་ཀ་ང་དང་ཧྲོ་ཡོང་ཟེར་ནོག་གཉེན་གྲོང་པོ་ཟེར་ར་ཙོགས་ལ་ཨ་ཕ་ཨ་མ་ཟེར་ར་ཙོགས་ལ་ཕྲུ་གུ་ཟེར་ར་ཙོགས་ལ་མཛའ་བོ་མཛའ་མོ་ཟེར་ར་ཙོགས་ལ་ཐད་ས་གུན་ནི་ཀ་ང་དང་ཧྲོ་ཅོས་ཟེར་ནོག་མ་ཐད་ས་དགྲ་བོ་གུན་ནི་ཀ་ང་དང་ཧྲོ་ཅོས་ཟེར་ནོག་དེ་ནས་སོ་སོ་ཅི་ཐོང་ཞིག་ཅི་དེ་བཞིན་ད་ཅིག་འོ་ང་དང་དགོས་ཤེས་པོ་ང་དང་ཅིག་ད་མི་གུན་ན་དགོས་ཤེས། འོ་ད་མི་ཚང་མི་ཚོ་ཞིག་ཡིན་ན་ཅིག་པེ་ནེ་རིགས་དགོས་ས་ནོག་ཁ་ལག་རིགས་ཁར་ཇི་རིགས་དགོས་ས་ནོག་གོ་ལག་རིགས་དགོས་ས་ནོག་སོང་པ་སང་དེ་གུན་ད་ཅིག་ཅི་དེ་ཅིན་ཁོ་རང་ཐོབ་ཅེས་ལ་ཐོབ་ཟ་ནའང་ཅིག་གནོད་པ་ཅོ་ཟ་ནའང་ཧྲོ་ཡོང་ཅེས། མ་ཐོབ་ཟ་ནའང་ཧྲོ་ཡོང་ཅེས། ཐོབ་ཟ་ནའང་མ་ཚིམ་ཅེས། ཅིག་གི་བཟོད་པ་མ་ཀ་མི་འདུག་པ་ཡ་ལེ། དང་དེ་རིང་བཟོད་པའི་ཀ་མི་འདུག་ལེ། དེ་ནས་ཧྲོ་ཧྲོ་མཁན་མང་པོ་འདུག་པ་ལེ། དང་དེ་རིང་ཧྲོ་ཧྲོ་མཁན་མང་པོ་འདུག་འཛམ་བུ་གླིང་ན། དེ་ནས་ཅིག་སྤྱི་ཚོགས་སི་ནང་ཁོ་ཡོད་དང་ཡོད་མ་ན། སྤྱི་ཚོགས་སི་ནང་ཁོ་ད་མ་ནི་ཁོ་རང་མི་གཅིག་ནས་གཅིག་ཧྲོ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 ་འདུག་མཁན་ཨི་ཟུག་ཅི་དེ་ཅིན་ཁོ་རང་ལྡུ་དེ་ལ་ལྟེ་བ་སྟན་ཞིག་པོ་ཟེར་ནོག་པ་ལེ། སྤེ་ར་མི་འདྲ་མི་འདྲ་བྲིས་འདུག་ག། ཝ་ཊི་སེབ་གུ་ནས་ཀ་ཕེ་སི་བུག་གུ་ནས་ཀ་ཀོ་མེན་ཊི་གུ་ནས་ཀ་སྤེ་ར་མི་འདྲ་བྲིས་འདུག་ག། མི་ཚང་མའི་བར་ལ་ཧྲོ་ལངས་བཅུག་ག། སེམས་པ་བདེ་མ་བཅུག་ག་སོང་ཨ་ལེ། ཞི་བ་ལྷས་མོལ་མཁན་ནང་བཞིན་ནས་ང་ད་སེམས་པ་དེ་ནས་ཡི་བདེ་བ་སེམས་པའི་བདེ་བ་བོ་དེ་ནས་པུ་ར་ཅི་དེ་ཅི་ཁོ་རང་ཉམས་མ་བཅུག་མོལ་དེ་མི་རོ། དེ་ཚང་མ་ཉམས་བཅུག་མཁན་དང་དེ་རེ་མང་པོ་འདུག་པ་ལེ། ཧ་ལེ། སྤྱི་ཚོགས་ནང་དུ་ཡོད་དང་ཡོད་དེ་ནོག། དེ་ནས་པར་པར་ངའང་ཟེར་མཁན་ཡོང་འདུག་ལེ། སོང་ངའང་ཟེར་མཁན་ཡོང་འདུག། ཨོ་ངའི་ཀ་ནས་ཅི་གཏོང་ཞིག་སྤེ་ར་ཞིག་བཏང་ཟེར་ནས་མ་འགྲིག་ག་མེད་དེ་ནས་ཁོ་རང་ཀོ་མེན་ཊི་ཡོང་ནས་མི་འདྲ་མི་འདྲ་འབྲི་མཁན་རིག་མ་ན། ཨོ་དེ་ནས་དེ་ན་ཙོགས་སེ་ཡང་ཡི་ཀ་ནས་གཅིག་ངས་ཡི་ཀ་ནས་ང་རང་བསམ་ཚུལ་ཅིག་བསམ་ཚུལ་ཅིག་བཤད་ན་ང་རའི་གཤིས་ཀ་ན་བསྟུན་ཏེ་ཅིག་ཅི་དེ་ཅིག་ཁོ་རང་ནག་ཤ་ཞིག་བོར་ན་ཅིག་སྤེ་ར་ཞིག་བཏང་ན་ཡང་ཡོང་ནས་མི་འདྲ་མི་འདྲ་འབྲི་མཁན་ཟུག་ཅི་དེ་ཅིག་ཁོ་རང་ཧྲོ་ཧྲོ་མཁན་མང་པོ་འདུག་པ་ལེ། སོང་ཨ། སོང་པ་སང་དེ་ཟུག་ད་བསྟན་བཤིག་པ་དང་དེ་རེ་མང་པོ་འདུག། ཁོ་ཇུས་གཏོགས་བཅུག་མཁན། ཁ་བཟོ་དེ་མ་འདུག་མཁན། དེ་ནས་ཅིག་མི་གཉིས་སི་བར་ལ་མ་ནས་མི་ཚང་ཅི་དེ་བཞིན་ཁོ་རང་སྤྱི་ཚོགས་སི་ནང་ཁུག་ག་རྙོག་དྲ་ཆ་དེ་འདུག་མཁན། ལུད་ཟེར་ནོག་པ་ད་ཅིག་མི་ངན་པ་དེ་བ་ཟེར་ནོག་པ་ལེ། ཡོན་ཏན་ཟེར་ན་ཨ་ན་རྒྱ་དེ་འདུག་ཀྱག། ཡིན་ནའང་བཤད་རྒྱུ་ཟེར་ན་རྒྱ་རྒྱག་ལེ་སོང་ལེ། དེ་ཚོ་མང་པོ་འདུག། དེ་བས་ཅིག་དང་དེ་རེ་བཟོད་པ་འོ་ཙེ་ཁག་ཅན་འདུག་ཞུས་ཟེར་ནས་ལེ། ནམ་ཡིན་ན་བཟོད་པ་སྒོམ་ཅེས་ས་དཀགས་པོ་ཡིན་ནོག་ལེ། དྲང་པོ་ཞུས་ཟེར། ནམ་ཡིན་ནའང་ཁོ་ར་དུས་རྒྱུན་ང་དང་ཅིག་བྱང་ཆུབ་སེམས་དཔའ་གུན་ནས་ས་ཐོབ་མཁན་ནས་བྱང་ཆུབ་སེམས་དཔའ་གུན་ནས་དེ་ནས་ཅི་དེ་བཞིན་ཁོ་ར་བདག་མེད་རྟོགས་པའི་ཤེས་རབ་དང་ལྡན་པའི་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཞིག་མཐོང་ལམ་ཐོབ་མཁན་ནས་བྱང་ཆུབ་སེམས་དཔའ་ཙོགས་ཤིག་གི་མ་ནས་ཁོ་ར་ཧའི་ལེ་ཝེལ་བོ་དྷི་ས་ཏྭ་ཙོགས་ཤིག་དེ་ཚོ་ཙོགས་ཤིག་ང་དང་བཟོད་པ་སྒོམ་ཁྱོད་ཉན་ཅེས་ས་དཀགས་པོ་ནོག་པ་ཡ་ལེ། ངའི་དག་ས་སྤྱོད་འཇུག་ཁྲིད་ཅེས་པོ་ངའི་དེ་རྒྱུ་མཚན་མན་གི་ངེད་རང་ངོ་ནས་ཡུ་ཁྲིད་དེ་སྟེང་ནས་མ་ནས་སྟིང་མ་དེ་རེ་ཨ་རེ་སུ་ཅིག་ཧྲོ་མ་ཅོ་མ་ནས་ད་ང་དང་ཅིག་ངེད་རང་ཚང་མ་མ་ནས་ཧྲོ་ཡོང་བ་མ་ནོག་དེ་ཚོ་དམ་བཅའ་ཞིག་ཅོ་སེ་མན་ལེ། ཧྲོ་མ་ཅོ་ཟེར་ཏེ་ངེད་རང་ངོ་ན་ཅིག་ངས་ཅི་དེ་བཞིན་ཁོ་རང་ཅིག་དམ་བཅའ་ཞིག་ཅོ་བཅུག་སེ་མན་ལེ། ཡུ་ང་དང་ཙ་པིག་ཞིག་ཧྲོ་ཙིག་ཉུང་ཆ་ན་མ་ན་བཟོད་པ་ཙ་པིག་ཅིག་མང་རེ་སྒོམ་ཉན་ན། སྡིག་པ་ཉུང་བ་རེ་བསགས་ཅེས། དགེ་བ་མང་རེ་བསགས་ཅེས། དེ་ནས་ཅིག་ང་དང་ཅིག་སྤྱི་ཚོགས་ཁོར་ཡུག་ནང་ཁུག་ག་ད་མི་མང་ཚང་མ་ལ་ཅིག་བསམ་པ་ཅིག་འཁོར་ཉན་ན་བསམ་སེ་དེ་ཟུག་རེ་བ་ཞིག་ག་ཡི་ཅི་དེ་ཅིག་ཁོ་རང་སྤྱོད་འཇུག་གི་བཟོད་པའི་ལེའུ་ངས་ཁྲིད་ཅེས་པོ་ཁག་ཅན་ཚོར་ཡ་ལེ། དེ་འདུག་པ་དང་དེ་རེ་མང་པོ་འདུག། ཨོ་སྤེ་ར་མི་འདྲ་མི་འདྲ་བཏང་མཁན། དེ་ནས་ཁ་མ་བཟོད་མཁན་རྫུ་མ་བཟོད་མཁན་མ་ན་ལེ། ཨོ་དེ་ཀུན་ན་དེ་ང་དང་དང་དེ་རེ་མི་ཚང་མ་ཡིན་ན་སུ་ཡིན་ནའང་ཆེ་ཆུང་སུ་ཡིན་ནའང་ཕྱི་མི་གཞོན་ནུ་སུ་ཡིན་ནའང་ཚང་མ་ལ་དག་ས་དགོས་ཤེས་པོ་ཁག་ཆེ་ཤོས་པོ་ཅི་འདུག་ཟེར་ན་བཟོད་པ་འདུག་ལེ། ཧ་གོ། བཟོད་པ་འདུག། གཞན་པ་ཅང་དགོས་ཤེས་མི་རུག། གཞན་པ་ང་དང་ལ་དག་ས་དག་ས་འགྲིག་འདུག་མ་ན། ཨོ་ལ་དག་ས་དེ་ཙམ་ཞིག་ཅང་ང་དང་ཨེ་ཟུག་ཅི་དེ་ཅིག་ཁོ་རང་ཨོ་ཅང་དགོས་ཤེས་ཅང་ཨེ་ཟུག་མི་རུག་ལེ། ཨོ་དགོས་ཤེས་སོ་ཞིག་ཅང་མི་རུག། དག་ས་ཕི་ལ་ཅིག་དང་ང་དང་ཚང་མས་ཙམ་དགོས་ཤེས་ཁག་ཆེ་ཤོས་པོ་ཁྱེར་ཏེ་ན་བཟོད་པ་འདུག་ལེ། So, I was just saying that, you know, these days, patience is much needed. We need to curb our anger because in society everywhere, you know, almost everybody has a microphone these days, and, you know, which is called the smartphone. So, and, you know, because right now, because of the disease, because of lockdowns and quarantine and all that, social distancing, people are not meeting much. So, you know, there are lots of people who write a lot of things, a lot of rubbish, you know, to instill hatred among people, to incite anger in people, you know. So I think anger is much needed, and it's not only in the society, not only among the lay people, but also, you know, like for example, me, I speak my mind, you know, I speak my mind not for my own gains. I speak my mind for the benefit of my own society, Ladakhi society, and the society in general of human beings. That is my motivation. So yeah, I mean, everybody's different. Not everybody's, you know, not everybody's exactly politically correct all the time. And I don't like to be politically correct. Some people always like to be so politically correct, you know. There are some lamas, some Rinpoches, they are so politically correct. That's their personality. Nothing bad about it. That's their personality. I don't care about being politically correct, seriously. So I speak my mind, you know, as politely as I can, to improve, you know, my society, to send a message to my people verbally, sometimes through videos like this. Sometimes I post my thoughts as pictures, you know, comments, quotations. Sometimes I post, you know, some photos or whatever, you know, and stuff like that. So there are some people, you know, and they're just like troublemakers. ཇུས་གཏོགས་ཚ་བོ། Troublemakers, chandangs, you know, like we call it various names, reference, you know. It basically people who can't think properly, evil people, people who have this, always this, you know, unhappy people, desperate people, you know, desperate, desperate, because they're so sad themselves. So they like to create trouble among other people. When they see somebody prospering, when somebody talks about goodness, when somebody talks about togetherness, no, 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 they don't look at the good message. They always look at the negative, and they try to instill hatred, and they write all sorts of comments. So even me, you know, like, people write all kinds of comments on things that I post. And this is my personal opinion. You know, if you don't like it, unfollow. Don't need to read, don't need to watch my videos, don't need to, you know, look at my pictures or write the quotations that are my thoughts. Very simple. No need to, it's better to keep quiet and not create, you know, anger among a society, among people. Yeah, not to create disquiet among people. These are usually people who are desperate, you know, desperate people and sad people. So I think that's why patience is very much needed, you know. Seriously, patience is very much needed, much needed. Yeah, so that's what I was just saying, you know, because just yesterday some ignorant person, you know, he wrote a bunch of stuff. No thinking capacity, no knowledge, no thinking capacity, no compassion, no wisdom, no respect. You know, I think these are what we are called desperate people. སྙིང་རྗེ། So, yeah, I think patience is very much needed, you know. They try to make discord among, you know, among me, among my followers on Instagram. They try to create problems and they like it, you know. They like to stir the hornet's nest. So usually people, they do that. So I think it's sad, but what to do? All you can do is, like, to be patient. Yeah. So that's it. And that's what I'm saying, you know, because not all the Rinpoche is the same. Not all the teachers, བླ་མ་ཚང་མ་ཙོགས་ཡོང་མ་ནོག་ལེ། ཁྱེད་རྣམ་པ་མཁྱེན་ཡོད། ངས་ན་ང་རང་ལྡེ་མོ་ཅིག་སོ་ཧ་གོ་བཅུག་ཟེར་དེ། བླ་མ་ཚང་མ་ཙོགས་ཡོང་མ་ནོག། བླ་མ་ཁ་ཤས་མ་ཡང་ལག་མོ་ལྡེ་མོ་དེ་པོ་ལི་ཊི་ཀ་ལི་ཀོ་རེཀ་ཟེར་ནོག་པ་ལེ། སྤེ་ར་གཅིག་གལ་ཏི་ས་ལ་མ་ནོག་ལེ། ལྡེ་མོ་སྙན་པོ་མོལ་ལ་ནོག་ལེ། ཧ་ལེ་ཨོང་ལེ་མ་ནེ་མ་ནེ་ཁོ་རང་གཅིག་ཚེ་ཚིག་གཅིག་མ་ནེ་ཁོ་རང་ཅང་མོལ་ལ་མ་ནོག་ལེ། དེ་ནས་བླ་མ་ཁ་ཤས་ཡང་ཙ་པིག་ཡང་དེ་གྲུབ་ཐོབ་ཙོགས་ཤིག་ཞུས་ན་ཅི་ཞུས་ད་ཅིག་ཙ་པིག་ཐར་པ་ཐོབ་པའི་ཙོགས་ཤིག་ཙ་པིག་ཡང་ཅིག་འོར་སྡོམ་ཟ་ནོག་པ་བོར་ཚ་དེ་ན། སྟོར་བ་ཙོགས་ཤིག་ཅིག་ཁོ་རང་སྤེ་ར་ཁ་ཏང་ཁ་ཏང་བཏང་བཏང་མཁན་ཙོགས་ཤིག་ཡོང་ཆེན་ལེ། ཁ་ཤས་ཀྱི་དེ་ཡང་ཤེས་ཡང་ཁ་ཤས་ཀྱི་ན་ཡང་ཅིག་རྒྱུ་ནོར་རི་ཀ་མ་ཡང་ངེ་ཟུག་བྱེད་དེ་ཆེན། རྒྱུ་ནོར་རི་ཀ་འགྲོགས་ཤེས་ཐད་མཁན་ལེ། པེ་ནེ་ནང་དེ་ནས་ནོར་ནང་ལོངས་སྤྱོད་ནང་དེ་ག་བླ་མ་ཁ་ཤས་དེ་ཚོ་ཡོང་ཆེན་ལེ། ཡང་བླ་མ་ཁ་ཤས་ཟེར་ན་མ་ནི་ཡང་ཆོས་མ་ནི་མ་ཤེས་མཁན་རི་གཅིག་པས་ན་ཁོ་འདུག་ག་ཡོང་ཆེན་ལེ། སོང་པ་དེ་ཡོང་ཆེན་ལེ། བླ་མ་ཚང་མ་ཙོགས་ཡོང་ཆེན་མ་ལེ། རིན་པོ་ཆེ་ཚང་མ་ཙོགས་ཡོང་མ་ནོག་ལེ། ཁོ་རང་རིན་པོ་ཆེ་ཟེར་མཁན་པོ་ཁོ་རང་མི་ཞིག་ཡིན་ནོག། བླ་མ་ཟེར་མཁན་པོ་ཁོ་རང་མི་ཞིག་ཡིན་ནོག། ཁོ་རང་ཅིག་བསམ་པ་བཏང་བཟོ། ཁོ་རང་ཅིག་ཆོས་བཤད་བཟོ། ཁོ་རང་ཅིག་མི་གཉིས་པོ་འབྲེལ་བ་བཅོས་བཟོ་ཚང་མ་ཁྱད་པར་ཡོང་ནོག་ལེ། ལྡུམ་ར་ཞིག་ཡིན་ན་ཁོ་ག་མེ་ཏོག་ཚང་མ་ཙོགས་ཡོང་མི་རུག་པ། མ་ན། མེ་ཏོག་ཚང་མ་ཨ་ལག་ཨ་ལག་ཡོང་མི་རུག། ཡིན་ན་མེ་ཏོག་ཡིན་མཁན་ན་ཙོགས་ཡིན་ནོག། དྲི་ཞིམ་ཡོད་མཁན་ན་ཙོགས་ཡིན་ནོག། མེ་ཏོག་གི་དེ་ནས་ཚོན་ལྡེ་མོ་ཡོད་མཁན་ན་ཙོགས་ཡིན་ནོག་པ། ཡིན་ནའང་མེ་ཏོག་ཚང་མའི་ཀ་ལར་དམར་པོ་ཡོང་མ་ནོག་ལེ། ཧ་གོ་མ་གོ། སོང་པ་སང་ང་རང་ཙ་པིག་ཡང་ཅིག་མ་འདྲ་བ་ཚོ་ཞུས་ན། ང་ཅིག་ཅི་དེ་ཅན་མ་མང་པོ་ཡང་ཅིག་མི་ཚང་མ་ཅིག་སེམས་པ་ཕོག་ན་བསམ་ཚུལ་མ་ནས་སེམས་པ་པོ་ལི་ཊི་ཀ་ལི་ཀོ་རེཀ་ཟེར་ནོག་པ་ལེ། ཨིང་ལིཤ་ནང་ཁུ་བ། ཚིག་གཅིག་མ་ནོར་ར་དེ་ཟུག་མ་བཏང་མཁན་ཅིག་མ་ལེ། པར་པར་ར་ཙ་པིག་ཞིག་སེམས་པ་སྐྱོ་ཟ་ནས་ངུས་བཏང་མཁན་ཅིག་མ་ན། པར་པར་ར་ཅིག་ང་ཏང་ཡང་སྤྱི་ཚོགས་ཟེར་ནང་ཁུ་བ་ཤོད་པ་མང་པོ་བཅོས་ཏེ་ང་ཏང་སྤྱི་ཚོགས་པོ་ཙིག་གཞི་ག་ན་མི་གུན་ནི་བ་ད་མི་ཟི་བཅོས་ཏེ་གཅིག་ནི་གཅིག་གཉེན་པོ་འཁྲུག་པ་བཏང་སྟེ་ཅིག་སེར་འབྲུག་སྤེལ་ཏེ་ཅིག་ཕྱི་ནང་ཕྱི་པ་ནང་པ་སྤེལ་ཏེ་ཅིག་ཡོང་ཅི་མ་ན། པོ་ལི་ཊིག་སི་མི་འདྲ་མི་འདྲ་བཅོས་ན་དེ་ནས་ཡང་ཙ་པིག་ཙ་པིག་མི་གུན་ལ་ཙིག་ཁ་སྐད་གང་ཙོགས་ཤིག་ང་རང་དེ་ཟུག་ཞིག་ཡིན་ལེ། དྲང་པོ་ཞུས་ཏེ། སོང་པ་སང་ཅིག་མི་བླ་མ་རེ་རེ་རེ་པར་སོ་ན་ལི་ཊི་ཙོགས་ཡོང་མ་ནོག་ལེ། ཧ་གོ། ང་ཆུང་ཙ་ནས་ཕྱི་རྒྱལ་ལ་ཙིག་མང་རེ་འདུག་ཧ་ལེ། ཕྱི་རྒྱལ་ནང་རྒྱ་གར་རེ་ཙིག་མང་རེ་འདུག་ལ་དྭགས་སང་དེ་ཙམ་མ་འདུག་ག་ནོག་སྟེ། ཡིན་ནའང་ངས་དེ་བོ་ཞུ་ང་དུས་རྒྱུན་ང་རང་ཡིན་ཅིག་ཅི་དེ་ཅིག་ཁོ་རང་ང་རང་ཡིན་ཅིག་ཕྱག་བཟོ་ཁོ་རང་ག་ཟུག་ཞིག་ཡིན་ཞུ་ན་སྙིང་པོ་ཁྱེར་ན་ལ་དྭགས་སི་པའི་སྙིང་ལེ། དད་པ་ཁྱེར་དེ་ནས་དེ་ནས་ཙ་པིག་ད་ཅིག་ཕྱི་རྒྱལ་པའི་དད་པ་ཞུ་ན་ཅིག་ནུབ་ཕྱོགས་པའི་དད་པ་ཞུ་ན་ཧ་ལེ། དེ་ཟུག་ཞིག་བསམ་པ་ཙིག་ཡང་ཅིག་ཅི་དེ་ཅིག་ཁོ་རང་ཙ་པིག་མ་འདྲ་བ་དང་ག་ཙོགས་ཤིག་སོང་ཧ་ལེ། ཡིན་ན་སེམས་པ་ཁྱེར་དེ་ན་ལ་དྭགས་པའི་སེམས་པ། སྙིང་པོ་ཁྱེར་དེ་ན་ལ་དྭགས་སི་སྙིང་། དད་པ་ཁྱེར་དེ་ན་དེ་ནས་ཡང་ཅིག་ཕྱི་རྒྱལ་པའི་ཙ་པིག་ཕྱི་རྒྱལ་པའི་དད་པ་ནང་འདྲེས་སོང་གང་ཙོགས་ཤིག་མོ་ཌརན་ཡང་ཅིག་མ་ན་མདང་དེ་རིང་དུས་ཚོད། ད་ཕྱི་རྒྱལ་པ་ད་མི་ཞུ་མདང་དེ་རིང་མོ་ཌརན་དེ་ནས་འོ་དེ་ཟུག་ཞིག་ཡོན་ཏན་ཅིག་ཅི་དེ་ཅིག་ད་བསམ་པ་བཏང་མཁན་ཅིག་ང་རང་དེ་ཟུག་ཞིག་ཡིན་བསམ་པ་རག་སོང་པ་སང་པར་པར་གཉིས་ཀ་ནས་ཅི་དོང་ཞིག་ཟེར་ཟ་ནས་འོ་མི་ཁ་ཤས་ཀ་འགྲིག་ཡ་མེད་འགྲོ། མ་འགྲིག་ན་དེ་ནས་ཅིག་ངེད་རང་ངོས་ནས་ཅི་མོལ་དགོས་ཤེས་ཡོད་ན་ཁ་དྲང་ཀོ་མེན་ཊི་ཨི་ཟུག་ཅི་དེ་ཅིག་ཌའི་རེཀ་མེ་སེ་ཇི་བཅོ་ཟ་དང་ལེ། མ་ན་མེ་སེ་ཇི་བཅོ་ཟ་དང་ཌའི་རེཀ་མེ་སེ་ཇི་DM་པ་རའི་ཝེ་ཊི་བཅོས་ཏེ། ཀོ་མེན་ཊི་མི་འདྲ་མི་འདྲ་འབྲི་ཡ་མ་ཟད། ཅི་དང་ཉེ་རང་ངོ་ན་འགྲིག་འགྲིག་དེ་མེད་ན་ལྡེ་མོ་ན་མཉམ་པོ་with respect ལྡེ་མོ་ཅུ་སེ་ཞུ་ཡ་ཟད། འགྲིག་མི་ར་དེ་ནི་ང་ཏང་ཅིག་ཡོ་ཅིག་མི་གཞན་མ་གོ་ན་ཧྲུ་ཡོང་མ་རོགས་པ་ལེ། དེ་མ་ནི་ཅི་ཡི་ག་ན་ངས་ཅིག་ཟེར་མཁན་ཅིག་ཡོག་པའི་ཀ་ཀོ་མེན་ཊི་མི་འདྲ་མི་འདྲ་བྲིས་ཏེ་ཉེ་རང་ངོ་ན་དེ་ཚོ་བ་ཏ་མི་ཟེར་བཅུག་ན་དེ་ནི་ག་ནི་ལྟ་མཁན་དེ་ཚང་མ་ཧྲུ་ཡོང་ནོག་ལེ། ཧ་གོ། དེ་ཀུན་གྱི་དེ་ན་དེ་ནི་མི་ཅི་དེ་ཅན་ཁོ་རང་ཧྲུ་ཧྲུ་མཁན་ཞུ་ན་མི་ངན་པ་ཞུ་ན་དེ་ནི་ཅིག་མི་སྡིག་པ་ཅན་ཞུ་ན་སྤྱན་དྲངས་ཞུ་ན་མ་ན་ཅིག་བསམ་པ་བཏང་མ་ཤེས་མཁན་ཧན་དྲང་སྤྱན་དྲངས་དེ་ཚོ་ཞིག་གྲུབ་པ་ཡིན་ནོག་པ་ལེ། ཡོན་ཏན་ཡོད་པས་ན་ཅིག་དེ་ཟུག་ཅོ་མ་ནོག། ཌིས་རི་སི་པེག་ཕུལ་ལི་ལས་ཅོ་མ་ནོག། བསམ་པ་བཏང་ཤེས་ས་ན་ཅིག་རི་སི་པེག་ཅོ་ཉན་ན་ཉན་ཏེ་ནོག་མ་ན་ལེ། བསམ་པ་བཏང་མ་ཤེས་མཁན་ཡོན་ཏན་ཟེར་ན་ཟས་མེད་ཀྱང་བསམ་པ་ཟེར་ན་ཟས་མེད་ཀྱང་སྙིང་རྗེ་ཟེར་ན་ཀ་ནས་ཀ་ནས་གུས་ཞབས་ཟེར་ན་ཀ་ནས་ཀ་ནས། དེ་ནས་དག་ས་ཆོས་བཏང་སྐྱིད་ལང་པར་པར་རེ་ཁ་ཤས་ཡོང་ནས་ཡང་སྤེ་ར་མི་འདྲ་མི་འདྲ་འདྲི་ཡ་ཟ་འདུག་པ་དེ་ནོར་དེ་ནོར་སོང་། ང་ད་ཅང་ཅང་མི་རག་ལེ། I don't give a damn. ང་ཅང་ཅང་མི་རག་ལེ། དྲང་པོ་ཞུས་ཟིན། ཡིན་ན་ཡང་མི་མང་པོ་ཞིག་ག་ སེམས་པ་འཁྲུག་ཆ་ཟེར་ནོག་ཨི་ཀ་ནས་མང་པོ་ཞིག་བལྟ་ནོག་མི་བརྒྱ་ཕྲག་མང་པོ་ཞིག་བལྟ་ནོག་ལའིབ་བལྟ་ནོག་དེ་ནས་སྟིང་ནས་ཡང་ལའིབ་ཆོ་མཁན་པོ་ཁོ་རང་ངོས་ནས་ཡུ་ཊུབ་པའི་ཀ་བལྟ་ནོག་ཁོ་ཡང་བི་ཌི་ཡོ་ཀོ་པི་བཅོས་ཏེ་ཡང་དེ་IGTV་ཟེར་མཁན་པའི་ཀ་བལྟ་ནོག་དེ་ནས་ཀོ་མེན་ཀུན་མཐོང་བ་ཟ་ནས་མི་ཁ་ཤས་ཀ་ཧྲུ་ཡོང་ཆ་ནོག་པ་ལེ། དེ་བས་སྐད་ལ་མ་ནོག་ཞུ་དེ་ནས་ལེ། དེ་ཟུག་ཅོ་དགོས་ཤེས་མ་ནོག་དང་དེ་རེ་ཧྲུ་ཟེར་མཁན་པོ་ང་དང་ཧྲུ་མཁན་ཅིག་དགོས་ཤེས་མི་རུག་པ་ལེ། འཛམ་བུ་གླིང་ཁོ་རང་རང་བཞིན་ནས་འཁྲུག་སེ་སྐྱིད་ལ་འདུག་པ་ལེ། ཧྲུ་མཁན་ནི་དགོས་པ་མི་རུག་པ་ལེ། ཅིག་ད་དང་དེ་རེ་ཅིག་ཧྲུ་མཁན་ནི་ཅང་དགོས་འདུག་མི་རུག་ལེ། ད་ཅིག་འཛམ་བུ་གླིང་ཚང་མ་སྐྱིད་པོ་ནང་དེ་ནས་དགའ་མོ་སྐྱིད་པོ་ཡོད་ན་དེ་ནས་ཙ་པིག་ཙ་པིག་ཅིག་ཧྲུ་མཁན་ཡོད་དང་ཁོ་དེ་ཙམ་སྟོ་ཆེ་མ་ནོག་པ་ལེ། ད་ས་འཛམ་བུ་གླིང་པུ་ར་འཁྲུག་སེ་སྐྱིད་ལ་ནོག་འཛམ་བུ་གླིང་པུ་ར་འཁྲུག་སེ་ཨི་བར་པའི་ནང་ཁོ་ང་དང་མ་གཅིག་ནས་གཅིག་ག་སཔོར་ཊ་ཅོ་དགོས་ལེ། དེའང་བུ་ཀྲོ་ནོག་མང་ཆེ་ཨི་ཀ་ནས་སྤེ་ར་མི་འདྲ་མི་འདྲ་ཟེར་མཁན་ཀོ་མེན་མི་འདྲ་མི་འདྲ་འབྲི་མཁན་མ་ན། ཨོ་དེ་ནས་ཅིག་སྟིང་ནས་ང་མེ་སེ་ཇི་མི་འདྲ་མི་འདྲ་བཏང་མཁན་དེ་ཀུན་ཚང་མ་ཁོ་ཅིག་ཨ་ལེ། ཨོ་མང་ཆེ་བུ་ཀྲོ་འདུག་པ་ལེ། ཨེ་ཀའུན་ཊི་རྫུན་མ་རེ་བཅོས་ཏེ་མི་འདྲ་མི་འདྲ་ཟེར་འདུག་པ། མ་ན་ད་ཅིག་ཁོ་དེ་ཀུན་ན་ཅིག་ཁོ་ཅིག་ཟུག་མི་ནག་ལེ། སྤེ་ར་ཁ་གྲངས་ཇའོ་ཁ་གྲངས་བཏང་ཆ་ཟེར་ནོག་ལེ་མོ་བཅོས་ཏེ་ཨ་ལེ། མ་ན་འདི་ཅག་ཤེས་ནོག་པ་ད་ཅིག་ང་དེ་གོ་མ་ཡི་ཀོ་རན་ཊན་པོ་འགོ་མ་བཙུགས་སྔོན་ལ། ཀོ་རན་ཊན་པོ་འགོ་མ་བཙུགས་སྔོན་ལ་ཅིག་ཁྱི་གུན་ན་སྡིག་པ་འདུག་བསམ་སེ་མི་གུན་ན་ཅིག་སྐུལ་མ་ཞིག་ཅོ་དགོས་སོག་བསམ་སེ་ང་རང་དེ་ཅང་ང་ཨོ་ཀཏ་མེད་དེ་ནོག་ལེ། ཅིག་ཕྱུག་པོ་ནི་ཅང་མ་ནོག་གྲྭ་བ་མང་པོ་ནི་ཅང་མེད་ཀྱག་ཡིན་ན་ང་རང་རང་ཡིན་དེ་ནི་ཨ་མ་ལེ་ན་ང་ན་ང་ནོ་མོ་ཁ་ཤས་དེ་ནི་བལ་ཊིན་གུན་ནི་ནང་ཁུ་ག་དེ་ནི་ཅི་དེ་ཅིག་ཁོ་རང་ཐུག་པ་རེ་སྐོལ་ཏེ་དེ་ན་ནིའུ་ཊི་ན་གི་སོ་ཡ་ན་གི་བཏང་སེ་པག་ཐུག་ང་ཏང་ཅི་དེ་ཅིག་ཁོ་རང་ཨོ་ངམ་ཐུག་རེ་སྐོལ་ཏེ་དེ་ནི་ཨ་ཟམ་པའི་ཁ་གྲངས་སོང་སྟེ་ཅོག་ལམ་ས་རེ་དེ་ཟ་ནི་ཡུ་ཟུག་ཞིག་ལོག་ཌའུན་ཟ་ནི་ཁྱི་གུན་ན་འགྲོགས་ཤེས་ནགས་སྟོང་པ་སྡིག་པ་རིག་དེ་ནི་མི་ཚང་མ་ལ་ཞུ་བ་བཅོས་ཏེ་ཇུ་ཇུ་ཁྱི་གུན་ན་ཁར་ཇི་གཏོང་ཟེར་ཏེ་ངས་ཟུག་རིག་ལའིབ་བི་ཌི་ཡོ་ཅོ་གོང་ཞུ་དེ་ནི་ཡང་ཡོག་རེ་མི་ཁ་ཤས་ཀྱིས་དེ་ན་བོད་པ་ཡིན་ན་ལ་དྭགས་པ་ནི་ཅི་ཤེས་ཡང་མི་འདྲ་མི་འདྲ་བྲིས་འདུག་པ་རེད། ཅི་ཟུག་ཨེག་ཊིང་མ་ཅོ་ཟེར་ར་ཙོགས་ལ་ཅི་ཅོ་གན་ཅོ་སྟེ་ཟེར་ར་ཙོགས་ལ་མ་ན་ཙུ་གུ་དེ་ཟེར་ར་ཙོགས་ལ་ཁ་གྲངས་དེ་མ་འདུག་ཟེར་ར་ཙོགས་ལ་དེ་ཁ་གྲངས་འཇབ་བཏང་ཟིན་པས་མ་ན་ལེ། དེ་མེད་དེ་ཅི་མོལ་ཏེན་སི་ཟེར་ང་ད་ལྡེ་མོ་ཅོ་སེ་ངས་འཇབ་ཕུལ་པིན་ལེ། དེ་ཟུག་མོལ་དགོས་ཤེས་མ་ནོག་ཞུས་པ་མ་ན། དེ་ཟུག་དང་དེ་རེ་ཡོང་འདུག་པ་ལེ། མ་རེ་ཁྲོ་རལ་ཟེར་གན་ཙོགས་རེ། ད་རུང་ཡོད་འདུག་ཨིན་སི་ཊ་གྷ་རམ་གི་གང་འདུག་ལེ། ཨོ་དེ་གོ་ན་ངས་ཞུ་བ་ཡིན་ལེ། གལ་ཏེ་ཉེ་རང་གོ་ན་ཅི་གཏོང་མོལ་རྒྱུ་ཡོད་ན་ནིང་མ་ན་ཨི་ཟུག་པབ་ལིག་ཡིན་ན་མོལ་ལ་མ་ཟ་ཅི་ཟེར་ན་ཨི་ཀ་ནས་མི་ལྟ་མཁན་མང་པོ་ཡོད། ངས་ལ་དྭགས་སི་མི་ཀུན་བླ་མ་དད་པ་ཅོ་མཁན་ཡིན་ནོག་ངས་ལ་དྭགས་སི་མི་ཀུན་ཁྱེར་ཏེ་ན་ཅི་དེ་ཅན་ཁོ་རང་སེམས་པ་ཆུང་ཡིན་ནོག་ཨེག་དམ་ཡང་ཧྲོ་ཡོང་མཁན་ཡིན་ནོག་མ་ན་དད་པའང་ཨེག་དམ་ཡོད་ཀྱག་ཡང་བླ་མ་རེ་ཅི་གཏོང་ཅི་ང་ཏང་ཆོས་ལུགས་ཅི་གཏོང་ཟེར་ན་ཨེག་དམ་ཧྲོ་ཡོང་ནོག་མི་མང་ཁྲོ་ཅིག་གོ་ངི་ཀ་ནས། པབ་ལིག་གི་ཁྲོ་ཅི་དང་ཀོ་མེན་ཊི་ཀུན་འབྲི་ཡ་མ་ཟད་ཅི་ཉེ་རང་ངོ་ན་ང་མ་འགྲིག་པ་པར་སོ་ནལ་ལི་མ་འགྲིག་པ་ཡོད་ཀྱག་ཁ་ཤས་ཀྱི་ཚང་མས་ང་འགྲིག་ག་མ་ནོག་ཁ་ཤས་ཀྱི་ཚིག་རིང་ཡོང་ཀྱག་མ་ན་ང་ས་སེ་ཚིག་རིང་ཡོང་འགྲོ་ཚིག་རིང་ཡོང་ན་ཅི་ང་རང་ཅི་ལས་རྒྱལ་ལ་ཆོས་པའི་རྟགས་ཟེར་ནོག་པ་ལེ་མ་ན་མི་ཞིག་ཚིག་རིང་ཡོང་ན་ང་ཧྲོ་ཡོང་མི་རག་ལེ། ང་རང་རང་ཅིག་འཇོན་ཏེ་ནོག་བསམ་མ་རག་ལེ། ང་རང་ལས་སའི་ཀ་འགྲུལ་ཏེ་ནོག་བསམ་མ་རག་ལེ། ལས་སའི་ཀ་འགྲུལ་ལ་ཅི་ན་ཚིག་རིང་ཡོང་མཁན་མ་ཡོང་ཅན་ཟེར་ནོག་པ་ལེ། མོལ་འདུག་ལེ། རྩ་བའི་བླ་མ་ཀུན་ཡང་མོལ་ཆེན་བཀའ་སློབ་སལ་ཟེར་ནས་མ་ནི་ཁོ་རང་མི་ཞིག་གི་གལ་ཏེ་ཁྱོད་རང་ཚིག་རིང་ཡོང་ན་ཧྲོ་ཅོད་ན་མ་འགྲིག་པ་ཙམ་ཞིག་མང་པོ་ཡོང་ན་དེ་ཁྱོད་རང་བྱིན་རླབས་ཡིན་བསམ་སྟེ་ཡོང་ཆེ་མ་ན་ཁྱོད་རང་ད་རེས་ཀྱི་ཆ་ཀ་ནས་བཞག་སྟེ་ཡིན་ནོག་བསམ་སྟེ་ཡིན་ནོག་བསམ་དགོས་ས་ནོག་ལེ། ཨོ་གསུངས་པ་སང་ང་ཅང་ཆ་མི་རག་དེ་ཡིན་ནའང་མི་མང་ཀུན་ན་ཚིག་མི་ཁ་ཤས་ཁ་ཤས་ཀྱི་སེམས་པ་འཁྲུག་ཧྲི་ཆ་སེ་ནོག་ཧྲོ་ཡོང་ཧྲི་ཆ་སེ་ནོག་ཧྲོ་སྐུལ་ཏེ་ནོག་པ་ལེ། དེ་ཀུན་ན་ཅི་གཏོང་ཞུ་ཆོས་ཟེར་ན་ཁ་གྲངས་ཞུ་ཟེར་ཞུ་ཞུ་འགྲིག་མེད་ལེ། ང་ཅི་ངས་སྤེ་ར་དང་ཟེར་འགྲིག་མེད་ན་ཁ་གྲངས་ང་ཞུ་ཟེར་ལེ་འཇིགས་ས་མ་ཟད་མ་ན། ཨོ་ངས་ཅང་མི་ཆོས་ཅི་ཅི་ཅུ་ཅི་ནི་ཅང་མི་རྒྱབ་ཁ་གྲངས་ང་ཞལ་ལྟ་ས་ངས་ངེད་རང་ཁ་གྲངས་འཇོག་བཏང་ཆ་སེ་ནོག་མ་ན་ལེ། ཨོ་དེ་ནས་ཡང་ཅིག་ཅི་དེ་ཅན་ཁོ་རང་ཨོ་དེ་ཟུག་ཞིག་མང་པོ་ཞིག་ཞུ་རྒྱུ་ཡོད་ན་ནི་ཞུ་རྒྱུ་མེད་ན་ནི་དེ་ནས་ཅིག་ཁ་བཙུམ་སེ་འདུག་ན་རྒྱལ་ངེས་སེ་མེད་ན་ཧ་ལེ། ཁོ་ཅང་ཕན་ཆེ་ཞིག་མ་ནོག་ཧྲོ་ཧྲོག་སེ་ཅང་ཕན་ན་མ་ནོག་ཚང་མས་བཟོད་པ་སྒོམ་དགོས་ཤེས་སེ་ནོག་དག་ས་བཟོད་པ་སྒོམ་ཆེས་ཙམ་ཞིག་དཀགས་པོ་འདུག་ལེ་མི་ར། ཆུང་ཆུང་ན་ཁོ་ཞི་བ་ལྷས་ཀ་ཟུག་མོལ་འདུག་ལེ། ང་དང་བཟོད་པ་སྒོམ་ཆེས་པོ་ཀ་ཟུག་དཀགས་པོ་འདུག་བཟོད་པ་དེ་བས་དཀའ་ཐུབ་མེད་ཟེར་མི་ར་ལེ། དེ་མ་ནས་ཁོ་རང་ཤེས་རབ་པོ་ཟེར་དགོས་པ་ལེ་བདེན་པ་བྱོས་ན། ཤེས་རབ་ཟེར་མཁན་པོ་ཟེར་དགོས་པ་ལེ། ཤེས་རབ་ཟེར་མཁན་མ་དཀགས་པོ་ནོག་ལེ། སྟོང་པ་ཉིད་ཟེར་མཁན་པོ་ཧ་གོ་ཅེས། རྟོགས་ཅེས། མངོན་སུམ་དུ་རྟོགས་ཅེས། མ་ནི་མངོན་སུམ་དུ་མན་པ་ང་ཏང་དེ་ནི་ཅིག་སློབ་སྦྱོང་བཅོས་སེ་ང་ཏང་རྟོགས་ཅེས། ཤེས་རབ་རྟོགས་ཅེས་མ་དཀགས་པོ་ནོག་ལེ། ད་ས་ཤེས་རབ་ལེའུ་གཅིག་གཟིགས་ན་ཉེ་རང་ངོ་ན་མ་ནི་ཁོ་རང་མ་དཀགས་པོ་སོ་རིན་ལེ། སོང་། ཡིན་ནའང་། ཞི་བ་ལྷས་མོལ་ཏེ་ནོག་ཞི་བ་ལྷ་དེ་ཙུམ་བླ་མ་དྲག་པོ་རྒྱ་ལེ་སྔན་མ་ཆུང་ཆུང་གི་དག་ས་ཞི་བ་ལྷ་ཟེར་ཏེ་མོལ་མཁན་པོ་ཞུ་མཁན་པོ་ལེ། ཁོང་དེ་ནི་ཡི་ཤེས་རབ་ལེའུ་དེ་ནི་བཀའ་ཆོས་ས་ལ་ས་ལེན་གྱི་ན་ན་མ་འུར་ཀྱག་ཟེར་ནོག་ལེ་བཅུག་པའི་ཀ་སོང་། ཨོ་དེ་རྩ་ཚིག་པོ་ཅིག་ང་ཡི་དུས་མེད་རང་། ན་མ་འུར་ཀྱག་ཟེར་ནོག་ལེ། ཤེས་རབ་ཡི་སྐོར་ལ་བཤད་ད་ཅེ་ན་སྟོང་པ་ཉིད་དེ་སྐོར་ལ་བཤད་ད་ཅེ་ན་ན་མ་འུར་དེ་ནང་དེ་ནི་པུ་རི་ཡལ་ཀྱག་ཟེར་ནོག་ལེ། དེ་ནི་སྟེང་ནས་གསུང་སྐད་པོ་གཅིག་པོ་ཚོར་ཀྱག་ཟེར་ནོག་ལེ། དེ་ཟུག་བ་དེ་ནི་ཁོང་སྤྱོད་འཇུག་པོ་ར་ཟུག་བཀའ་ཆོས་སལ་ཀྱག་ཟེར་རུག་པ་སྔན་མ་སྔན་མ་ལེ། དེ་ཟུག་བླ་མ་དྲག་པོ་ཞིག་གི་དེ་ནི་དེ་བླ་མ་དྲག་པོ་མོལ་ཏེ་འདུག་ལེ། བཟོད་པ་ལྟ་བུའི་དཀའ་ཐུབ་མེད་མོལ་ཏེ་མི་རུག་ཤེས་རབ་ལྟ་བུའི་དཀའ་ཐུབ་མེད་མོལ་ཏེ་མི་རུག་སྒོམ་རྒྱབ་ཅེས་སླ་མོ་ནོག་ལེ། སྦྱིན་པ་བཏང་ཅེས་སང་སླ་མོ་ནོག་ལེ། བཟོད་པ་སྒོམ་ཅེས་མ་དཀགས་པོ་ནོག་པ་ལེ། དག་ས་གཟིགས་སང་བཟོད་པ་ཁོ་རའི་ནང་ཁོ་ཤོ་ལོ་ཀ་ཙམ་འདུག་ལེ། རྒན་ལགས་30་ཐལ་ཅིག་ཀྱག་ལེ། ཨི་ཙམ་ཤོ་ལོ་ཀ་མང་པོ་དེ་ལེའུ་གཞན་མ་ཁོ་ནས་ཡོང་ཅེས་མ་ལེ། བཟོད་པ་སྒོམ་ཅེས་མ་དཀགས་པོ་འདི་འདུག་པ། ཨི་བཟོད་པའི་ལེའུ་ཁོ་རང་པར་གཉིས་སོང་ཅེས་ལེ། བམ་པོ་དང་པོ་ན་བམ་པོ་གཉིས་པ་འོང་ཅེས་ལེ། བཟོད་པ་ང་ཏང་སྒོམ་དགོས་ཤེས་ཁག་ཅན་འདུག་ལེ། ཧ་ལས་ཡིན་ནའང་བཟོད་པ་སྒོམ་བྱེད་སྟངས་དེ་རེད་མ་དཀགས་པོ་འདུག་པ་ལས། སྙིང་ཆུས་ཏེ་ནོག་པ། དག་ས་འཛམ་བུ་གླིང་ཚང་མ་སྐྱིད་པའི་ནང་ཁོ་འདུག་ཟེར་ཡོད་ན་ཁོ་ཙ་པེ་ཙི་པེ་ཧྲོག་ཁ་རྙོག་དྲ་ཆོག་ཁ་ཡོད་ན་ཅིག་དེམ་སྟོ་ཆེ་མ་ལས། ད་དག་ས་མི་ཚང་མ་སེམས་པ་ཆགས་སྐྱིད་ལ་ཡིན་ནོག་མི་ཚང་མ་ཅིག་ཚང་མ་ཨུ་ཐུག་སེ་སྐྱིད་ལ་ཡིན་ནོག་ལས། ཨུན་ལ་སིང་ཐུག་སེ་ནོག་པ་ལས། ད་ཅི་བྱེད། ཡར་སླེབས་ཚར། དག་ས་ཡིད་དུ་སྤེ་ཀ་མ་ནས་ཀྲུ་རེས་འགྲུལ་ཏེ་ད་རང་དེ་རིང་བཅོས་སྐྱིད་ལ་ཡིན་ནོག་པེ་ནེ་ས་ག་སྐྱིད་ལ་ཡིན་ནོག་རྒུ་ནི་པེ་པེ་ནེ་དགོས་པ་ལས། ང་ད་ལ་དྭགས་པ་ཡོང་གུ་ཆོད་ཡིན་ན་ཡར་རེ་ལ་ཁ་ཤས་ཡིན་ནོག་མ་ན། ད་དེ་འོང་ཆོ་མ་ཡིན། ད་ཡི་ཀ་དེ་ནས་ཡུལ་ལའང་ཅིག་བསྟན་པ་ཙ་པིག་ཞིག་གི་སྐྱིད་ལ་ཡིན་ནོག་གཟུ་མང་ཙིག་འཕེལ་སྐྱིད་ལ་ཡིན་ནོག་མི་ཚང་མ་སེམས་ལོང་འདུག་པ་རེད། ང་རང་སེམས་ལོང་མི་ཡོང་རག་དེ་དུས་པེ་ཀ་དེ་ནས་ད་རུང་མ་ནས་ཁོ་རང་ཡང་ཧྲོ་ཧྲོ་གང་ཚོར་ཉ་གྲུ་གང་ཚོར་ཡོད་ན་དེ་ནས་རྒྱ་ལ་མ་ནོག་པ་ལས། མི་སེ་ཀ་སེ་ཀ་རྒྱལ་ཏེ་ཡོད་ཙ་ནས་དེ་བ་ལྡོག་ཆུང་དང་ན་མར་སོག་པོ་ནོག་ལས། དག་ས་ང་ཏང་ཚང་མ་སེ་ཀ་རྒྱལ་ཏེ་ནོག་པ་ལས། དེ་ནས་སེ་ཀ་རྒྱལ་ཀ་ནས་མི་ཞལ་ལྡོག་ཆུང་དང་ང་རང་པོ་བུ་སྡི་ལི་ནོག་པ་ལས། དེ་བ་རྒྱ་ལ་མ་ནོག་ལས། སོང་པ་སང་དེ་བ་ཞུས་ཏེ་ཉ་ངེད་རང་ཚང་མ་ཡི་ཀ་ནས་ངའི་དག་ས་ཡི་ཀ་ཨིན་སི་ཊ་གྷ་རམ་ཡིན་ན་ཕོ་ལོ་ཝར་12000་ཐལ་གྱི་འདུག་ལས། སོང་པ་སང་ཡི་ཀ་ནས་ལའིབ་ལྟ་མཁན་200་ཐལ་གྱི་འདུག་ལས། ཚང་མས་ང་ལ་དེ་མོ་ཚོར་ར་མ་ནོག་ང་པ་ཏ་ཡོད། ཁ་ཤས་ཀྱི་ནང་ཁོ་ཡང་ཅིག་ང་མ་འགྲིག་མཁན། ཨོ་ཁོ་མ་ནི་ཅི་བྱས་སོང་། ཁོ་སྤེ་ར་མི་འདྲ་བཏང་འདུག་ཁོ་ཕོ་ལོ་ཝར་སི་པ་ལན་ཅིག་ཁྱོ་ཡི་ཟུག་ཟེར་ཏེ་ཁ་ཤས་ཚིག་ཁ་ནུས་ཀྱག་ལས། ཁ་ཤས་ཨེ་ཀའུན་ཊི་རྫུན་མ་བཅོས་སེ་སྤེ་ར་མི་འདྲ་མེད་ཟེར་ཁ་ནུས་ཀྱག་དེ་ཁོ་ཉོས་དྲ་ནི་འཇིགས་ས་མ་ས་རྒྱུ་ཅི་ཉེ་རང་ངོ་ར་མ་འགྲིག་པ་ཡོད་ན་ཁ་གྲངས་མ་ལ་ཟེར་ཏེ། ཉེ་རང་གི་སེམས་ལུང་པོ་ར་ཉེ་མེད་ཀ་འཇོན་པ་མ་ན། ཨོ་འཇིགས་ས་མ་ཟེར་ཏེ། ཧེ། དེ་ནི་ཨིབ་སེ་ཟུག་བཅོས་ས་ན་ཨེ་ཀའུན་ཊི་རྫུན་མ་རིག་བཅོས་ཏེ་ཀོ་མེན་མི་འདྲ་མི་འདྲ་བྲིས་ཡ་མ་ས་རྒྱུ་ཞུ། ཧེ། ང་ད་ཁོ་ཅང་ཆ་མེད་རག་ང་ད་ཅང་ལི་ཟུག་དྲང་པོ་ཞུས་ཏེ་ཡིན། ཨོ་ཅང་ཟུག་ཆ་མེད་རག་དེ་ཡིན་ནའང་ངའི་ཀ་ནས་ལྟ་མཁན་ང་ཐད་མཁན་མང་པོ་ཡོད་ཀྱག་ཧ་གོ་ལེ། ཨོ་ང་ཐད་མཁན་མང་པོ་ཡོད་དེ་པར་ངའི་ལ་དྭགས་པའི་མི་ཀུན་མ་བླ་མ་དད་པ་ཅོ་ག་རེ་ནོག 100%་ནང་ནས་99%་མ་རྒྱལ་ལ་ཡོད། སོང་པ་སང་དེ་ཀུན་ལ་དེ་ནས་ཧྲོ་བོ་ཧྲོག་སྟེ་ཁོ་ངོ་ན་ཅི་ཟུག་བཅོས་ཏེ་རྒྱལ་ལ་མ་ནོག་ཡ། ཨོ་ཡ་དེ་ཟུག་ཤེས་ནོག་ལེ། So anyway, I was just saying, you know, that there's some, now I've reached around 12,000 followers on Instagram, you know. So every time I post something, a story, a picture, a live stream, you know, up to 12,000 people can watch it or see it. So obviously, I don't expect everyone to be my fan. You know, I'm just saying that there are some people who are jealous, you know, who are spies maybe. I don't know, who create fake accounts and then they write all kinds of comments to create trouble. So I'm just saying, like, if somebody has, not everybody has to agree with me. If you have any disagreement over whatever I say, or some of the topics that we discuss about philosophy, about fitness, about diet, right, and about anything else, my thoughts, you know, as a human being, whatever, you know, if you have any disagreement, please don't, you know, just write all kinds of rubbish in the comments, in the pictures, because there are lots of people, Ladakhis, you know, they have a great deal of faith for Rinpoches and for lamas, and they have, Ladakhis are very good-hearted, 99%. They have great faith, and you know, I don't want people to hurt their feelings. Yeah, so if you have any disagreement, anyone, please write me a direct message. Whatever disagreement you have, we can talk about it, no problem. Yeah, not everybody has to agree with me. Personally, I don't care, you know, seriously, whether people agree with me or not, but, and I don't expect everyone to agree with me. It's okay. Yeah, we can agree to disagree, no problem. Yeah, this is modern time. Yeah, we have to think differently. We have to teach differently. We can't just teach in the same way that we used to teach before. Otherwise, there's a big disconnect with the teachers and their, ཅི་ལོ། ATALCHMZ ཟེར་མཁན་པོ་ལེ། Explain about emptiness Rinpoche མོལ་མཁན་པོ། ནོ་ནོ་ངེ་རང་བར་བར་རི་པིཊ་ཅོ་མ་ཟ་ཇུ་ཇུ་ཧེ། དག་ས་ངེ་རང་ངེ་ཇུ་མི་ར་ཡི་བཟོད་པའི་སྐོར་ལ་ཞུས་ཏེ་ནོག་པ་ལེ། Patience། ཧ་གོ། བཟོད་པའི་སྐོར་ལ་དག་ས་ང་ད་སྤྱོད་འཇུག་གི་བཟོད་པའི་ལེའུ་དེའི་སྐོར་ལ་ཁྲིད་དེ་སྐྱེ་ལ་ཡིན་ནོག་སྟོང་པ་ཉིད་དེའི་སྐོར་ལ་ཁྲིད་དེ་སྐྱེ་ལ་མ་ནོག་ཡ་ནོ་ནོ། དེ་རི་ཀུ་ཨེསྚ་ཅོ་མ་ཟ་ཇུ་ཇུ། ཡི་ག་དག་ས་རི་ཀུ་ཨེསྚ་ངེ་ནེ་ན་མེད། དག་ས་ཕི་ལ་ཇི་རི་ཀུ་ཨེསྚ་ནེ་ན་མེད། ཨིལ་ཏ་པུ་ར་ངེ་དག་ས་སྤྱོད་འཇུག་གི་བཟོད་པའི་ལེའུ་སྐོར་ལ་ངེ་ཁྲིད་ཅེས་ཡིན་ནོག་ཨོ་ཡ། Thank you. Don't repeat, please. Yeah. So anyway, these are modern times, you know, and I think if we don't change the way, if teachers, you know, don't change the way they teach, if teachers don't change the way they connect with their audience, you know, with their followers, with the common people, then I think there's a very big danger that, you know, there will be a big disconnect. It is already happening. འདུག་པ་ལེ། ལ་དྭགས་ས་འདུག་བ་མི་འདུག་ལེ། ངེ་རང་བ་དྲང་པོ་ཞུ་སང་། ང་ཏང་ཅིག་ངན་མེད་ཅིག་ཆོས་བཏང་བཟོ་དེ་ན་ཁོ་རི་ཀ་ཐོག་ལ་ཨེ་ཟུ་མ་ནི་ང་ཐོག་ནས་ཕི་ལོང་ད་རང་ཏོ་ནི་དེ་ན་ཅིག་པོ་མ་ནི་སྡོམ་པ་ཅིག་པོ་འདོན་ནི་འདུག་ན་མི་ཀུན་དང་དེ་རེ་སུ་ལྟ་འདུག་ལེ། ངེ་རང་ད་ཅི་ར་དྲང་པོ་ཞུས་ཏེ་ལེ། ཅིག་དང་དེ་རེ་ཅིག་ཆོས་བཏང་བཟོ་ཁྱེར་ཏེ་ན་ཅིག་གུར་ཞ་ཁྱོང་གོ་སོག་ས་མ་རག་པ་ལེ། སྤེ་ར་བཏང་བཟོ་ཆོས་བཏང་བཟོ་དང་དེ་རེ་དེ་ཅི་མ་མང་པོ་དེ་པོ་ལི་ཊི་ཀ་ལི་ཀོ་རེཀ་སྤེ་ར་ཚང་མ་ཨིན་ཨིན་ཨིན་ཨོ་ཨིན་ནོག་ཨིན་ནོག་རྐྱང་ཀ་ཟེར་ན་དང་དེ་རེ་མི་ཀུན་ན་བ་རོ་ས་གུ་ཆ་ནོག་པ་ལེ། ཁོ་ད་མ་ནི་ཨིན་རྐྱང་ཀ་ཞིག་མ་ནི་མ་རྐྱང་ཀ་མ་ནི་ཟེར་མ་ནོག་ཁོ་ད་ཀ་ར་ཐ་ན་མ་ནི་ཁོ་རང་ཅིག་རྒོད་དིན་འདུག་གང་ཅིག་མ་ནོག་ ཨོ་ཅི་དེ་ཅིག་ཁོ་རང་ཧ་ལས་མི་ཚང་མ་ཅིག་ཨོ་སྐྱེལ་ལྟ་འདུག་གང་ཅིག་དེ་ཟུག་ཞིག་མ་ནི་མ་ནོག་ཟེར་ཟེར་ན་སུས་ཐ་དེ་ལས་དེ་ཟུག་ན་ངའང་ཐ་ད་མི་རག་ཁོ་བླ་མ་ཞིག་ཡིན་འགྲོ་མི་ཞིག་ཡིན་འགྲོ་སུ་ཞིག་ཡིན་ནང་། མདང་དེ་རིང་ཙ་པིག་ང་དང་སྙིང་ནས་སྤེ་ར་བཏང་མཁན་ཚོ་ཞིག་ཡིན་ད་ནི་ཅིག་མི་ཀུན་ནི་ཅིག་ཐ་ཕིག་ཚོ་བཅུག་གོ་ཤེས་ཤེས་ནོག་ལེ་མ་ན། ཅི་ཟེར་ན་སྤེ་ར་ཁ་གྲངས་བཏང་མཁན་ཅིག་ཉུང་ཚོ་རེད་འདུག་པ་ལེ། སོང་པ་སང་ངས་དེ་བ་བསམ་མ་རག་མདང་དེ་རིང་ཅིག་ཆོས་ཤིག་བཏང་ན་ཅིག་ཁ་གྲངས་ལྡེ་མོ་ཆོས་སུ་ཧ་གོ་ཅིག་བཏང་དགོས་ཤེས་ཁག་ཆེན་མོ་འདུག་བསམ་མ་རག་ལེ། དེ་ནི་ཅིག་ང་དང་རང་ཅིག་དེ་ཅིག་ད་ཅིག་ལ་དྭགས་པའི་མི་ཡིན་ནོག་དེ་ནི་ཅིག་ལ་དྭགས་པ་མན་ན་ཅིག་ནང་པ་སུ་ཞིག་ཡིན་ན་དེ་ཀུན་ན་ཆོས་བཏང་ས་ནི་ཆོས་བཏང་བཟོ་སྤེ་ར་བཏང་བཟོ་བླ་མ་ཞིག་ཡང་དེ་ནི་ཆོས་བཏང་བཟོ་སློབ་མ་ཀུན་ནི་ཆོས་ཉན་བཟོ་དེ་འབྲེལ་བ་ཁྱེར་དེ་ན་ཞིག་གི་སྐྱིད་ལ་འདུག་ཞུས་པ་ཡ་ལེ། ཨོ་དེ་ཕེ་ཚིག་ཀྱང་མདང་དེ་རིང་མོ་ཌར་ནི་ཛམ་པོ་ཚིག་ཁག་ཆེན་འདུག་ལེ། ཅི་ཟེར་ན་ང་དང་དུས་འགྱུར་བ་ཡོང་ཟེར་ནོག་པ་ལེ། ང་དང་སྔན་མའི་ཙོགས་ལ་ཨ་བི་མེ་མེ་དེ་འདུག་ག་ཙོགས་ལ་རྒྱལ་པོ་རྒྱལ་མོའི་དུས་པོ་བུད་ཚར་ཏེ་ནོག་པ་ལེ། ལ་དྭགས་1974ན་ཁོ་བེད་ཚར་ཏེ་ནོག་ལེ། མ་ན་ཡང་ན་དེ་ཟ་ན་ལ་དྭགས་པེ་མ་དགོས་ལེ། དེ་ཟ་ན་ཇ་ཧཱཛ་ཀུན་འབབ་བཅུག་མ་དགོས། དེ་ཟ་ན་ང་དང་ཟོ་ཇི་ལ་ན་ཡི་རོ་ཐང་ལ་ཉིས་ཀ་པེ་མ་དགོས་ལེ། མ་ན་ལི་ན་ཡི་ཤྲི་ན་གར་ལམ་པོ་པེ་མ་དགོས། ལ་དྭགས་མ་ནི་པད་ལ་བཅུག་སི་བོར་ནོར་ཐ་ཀོ་རི་ཡ་ཙོགས་ལ་མ་ནི་བཅུག་སི་བོར་དང་འགྲིག་ཏེ་ནོག་པ་ལེ། མ་ནོག་ལེ། ལ་དྭགས་བེད་དེ་ནོག་པ་ལེ། བེད་ཅེ་ན་ང་དང་ཨེགས་པོ་ཇར་སོང་ཏེ་ནོག་ལེ། ད་ཨེགས་པོ་ཇར་ཆ་ཅེ་ན་ལ་དྭགས་ས་དང་དེ་ར་སྐྱོན་ཅི་འདུག་ཞུ་ན་དེ་ནི་གཞོན་ནུ་མང་པོ་ཞིག་ཡ་ལེ། དྲང་པོ་ཞུས་ཏེ་གཞོན་ནུ་མང་པོ་ཞིག་སེམས་པ་མ་རྒྱལ་ལ་དྲང་པོ་ཞུས་ཏེ་ལེ། སེམས་པ་རྒྱལ་ལ་ནོག་ཅི་ཟེར་ན་ཁོང་ང་དང་རང་ཕྲུ་གུ་ནོག་ལེ། ཡིན་ན་ཁོང་མང་ཆེ་བ་ཞིག་ཨེགས་པོ་ཇར་མང་པོ་ཐོབ་པ། རྒྱ་གར་ར་སོང་པ། ཨ་བ་སོང་པ། དེ་ནས་ལ་དྭགས་མཉམ་པོ་ང་དང་དགོན་པ་ཀུན་མཉམ་པོ་ཆོས་སི་འབྲེལ་བ་ཆད་པ་ལེ། དེ་ནས་དགོན་པ་ཞིག་ནང་ནས་བླ་མ་ཞིག་མདུན་ལ་ཆ་ནས་དེ་ན་དེ་ནས་ཅོ་དེ་འདྲ་བཞིན་པ་ཡང་ད་རང་དེ་རིང་ད་རང་དེ་རིང་ཟེར་པ་སོགས་གོས་ཀ་ཅི་གཏོང་ཞིག་བོར་པ་ཁེ་ན་ཅི་གཏོང་ཞིག་ལུགས་པ། ཁོ་དད་པ་ཆོས་ཆ་མ་ནོག་པ་ལེ། ཅི་ཟེར་ན་ཁོ་ཨ་ཀ་ཨེགས་པོ་ཇར་ཁོ་ཨ་ལག་ཞིག་ཐོབ་དེ་ན་ལོ། ཁོ་སློབ་སྦྱོང་བཏང་དགོས་ས་ནོག་ཁོ་ཀོན་ཝིན་སི་ཆོ་དགོས་ས་ནོག་ལེ། ཁོ་ཨིན་སི་པ་ཡར་ཆོ་དགོས་ས་ནོག་པ་ལེ། གཞོན་ནུ་ཀུན་ལ། མ་ན། དེ་ཀོན་ཝིན་སི་ཆོ་ཆེས་ནང་། དེ་ཁོ་ཡིད་ཆེས་ཁོ་བློ་ཁེལ་ཡོང་ཆེས་ནང་། ཁོ་དེ་སྤོབས་པ་སྐྱེ་ཆེས་ནང་ཨིན་སི་པ་ཡར་ཆ་ཆེས་སི་ཕི་ཡ། ཁོའི་སྙིང་པོ་ཇི་ལྟར་ཆོ་དགོས་ས་ནོག་པ་ལེ། སློབ་ཕྲུག་ཀུན་ནི་གལ་ཏེ་ང་མ་ཐད་ན་གཞོན་ནུ་ཀུན་ནི་གལ་ཏེ་ང་མ་ཐད་ན། ངས་ཙམ་གྱིས་ཆོས་བཤད་ན་སྒོ་སྟངས་ནི་བུ་དེ་ཆ་ནོག་ལེ། ཁོ་བལ་ག་རིན་པོ་ཆེ་དེ་གཅིག་ཟེར་རིན་འདུག་ན་ང་ཏོང་ནི་བི་ཏོག་ཚ་པོ་ཅི་ཞིག་དགྲ་བཅོམ་པ་སངས་རྒྱས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་ཕ་ལན་ཅིག་ད་རང་དེ་རིང་ཟེར་རིན་འདུག་འདུག་གོས་ཀ་བེར་ཀ་ཞིག་བོར་རིན་འདུག་འདུག་ཁེ་ན་ཅི་གཏོང་ཞིག་བུམ་པའི་ཆུ་ཞིག་བླུག་གིན་འདུག་འདུག་དོན་དག་ནི་བཤད་རྒྱུ་ཟས་མི་རུག་མ་ན་ཆོས་ནི་བཤད་རྒྱུ་མ་ནི་ཁོ་ཅི་ཟེར་ན་ཧ་གོ་མི་རག་ཁོ་ང་ནི་ཤེས་སྟངས་ཐོན་ན་མི་རག་ཁོ་ན་མི་ན་ཅིག་རྒོད་དེ་འདུག་དང་དེ་དེ་དུས་ཁོ་རང་འགྱུར་ཏེ་ནོག་པ་ལེ། དེ་བོ་ཞུས་ཏེ་ནི་ཡ། མོ་ཌརན་ཟ་མ་ན་ནོག་པ་ལེ། ཟ་མ་ན་ཁོ་རང་མོ་ཌརན་འགྱུར་ཚར་ཏེ་ནོག་ལེ། ཕྲུ་གུ་ན་ཨེགས་པོ་ཇར་ཐོབ་སྟེ་ནོག་པ་ལེ། ང་དེ་སློབ་ཕྲུག་ཀུན་ལ་ལེ། དེ་ནས་སློབ་ཕྲུག་ཀུན་ན་ཅིག་ང་དང་པར་པར་རེ་ཙ་པིག་ཙ་པིག་ང་དང་ཁ་སྐྱེ་དགོས་ཤེས་ཟེར་ནོག་ཡ་ལེ། མདང་ངས་ཙ་པིག་ངས་ཉེ་རང་ཀུན་ན་གཞོན་ནུ་ཀུན་ན་ཙ་པིག་ངས་ཁ་སྐྱེ་ཞིག་སོང་མ་ན། དེ་བ་ངས་སྙིང་ནས་ཉེ་རང་ཀུན་ན་ཚེར་ཁང་ཀུན་ནས་བཞག་སྟེ་ལ་དྭགས་ས་དག་ས་ཟུར་མོ་འཕེལ་ཁ་ནས་བཞག་སྟེ་དེ་ཕེ་ཉེ་རང་ཀུན་ཇུ་ཇུ་དེ་བ་མང་པོ་ཨི་ཟུག་པིག་ནིག་བིག་ནིག་མང་པོ་མ་ཆོ་འཁོར་མ་འཁོར་དེ་བ་ཟེར་ཏེ་མ་ནི་ཅིག་ཉེ་རང་ཀུན་ནས་ཅིག་པིག་ནིག་ཆོ་ན་ང་ནི་ཅང་ཆ་མི་རག་ལེ། ཅིག་ཉེ་རང་ཀུན་ན་སྐྱིད་པོ་ན་ང་སྐྱིད་པོ་ཚོར་ཆེ་རག་པ། མ་ན། ཉེ་རང་ཀུན་ན་སྐྱིད་པོ་ན་ང་སྡུག་པོ་ཅང་ཆ་མི་རག་ལེ། ཉེ་རང་ཀུན་ནི་ཨ་ཀ་སེམས་མི་ནང་ཀོ་སྐྱིད་པོའི་འོད་འབར་ན་ངའི་ཀ་ཁང་པའི་མུན་དིག་ཆ་མི་རུག་པ་ལེ། དེ་བོ་ཞུས་ཏེ་མན་པ་ཡ། དེ་བོ་པར་པར་ཡང་ཉེ་རང་ཀུན་ནི་ཙིག་ཙིག་ཡང་ངས་ཅིག་ཨ་ཇོ་ཞིག་ཡིན་མཁན་ཙོགས་ཤིག་གི་ལ་དྭགས་པའི་སྤྲུལ་སྐུ་ཞིག་བླ་མ་ཞིག་ཡིན་མཁན་ནི་བྱས་ཏེ་ཉེ་རང་ཀུན་ནི་ཀ་བ་ཞིག་ཙོགས་ཤིག་ཚུལ་ཅིག་ཉེ་རང་ཀུན་ནི་ཙིག་པར་པར་ངས་ཁ་སྐྱེ་ནོག་རྣམ་ཅོག་ཙ་པིག་ཙ་པིག་འཐེན་མཁན་ཆོ་ནོག་པ་ལེ། མ་ན། ཡིན་ནའང་མེན་པོ་ཁྱེར་ཏེ་ན་ཉེ་རང་ཀུན་ནི་ཅིག་ཅི་དེ་ཅན་ཁོ་རང་དིལ་ཇི་ལྟར་ཆོ་དགོས་ཤེས་ཁག་ཆེན་མོ་ནོག་པ་ལེ། དེ་ཊ་སི་པོ་ཡོང་དགོས་པ། དེ་ཊ་སི་པོ་ཡོང་ཆེས་སི་ཕི་ཡ། དེ་བློ་ཁེལ་པོ་ཡོང་ཆེས་སི་ཕི་ཡ། དེ་ནི་སྔན་མ་ཙོགས་ལ་ད་རུང་དེ་ནི་ད་རང་དེ་ནི་ཅན་རི་ཡ་འདུག་སེ་མ་ནི་ཁོ་རང་ཨི་ཟུག་སྔན་མའི་ཀ་ཟུག་གི་བླ་མ་ཁོ་ནི་ཆོས་བཤད་དེ་ན་ཙོགས་ཆོ་ན། དེ་ནི་ནང་པ་ད་མ་ནི་སྟོང་ཆགས་པ་ལེ། ཉེ་རང་ཀུན་དྲིས་སང་ཨ་བ་ལེ་ཨ་མ་ལེ་ད་དེ་ཕྱི་མི་ཀུན་ལ་དྲིས་སང་ལེ། སྐྱབས་འགྲོའི་དོན་དག་དྲིས་སང་ལེ། བཤད་རྒྱུ་མི་རྒྱག་ལེ། བཟོད་པ་ལྟ་བུའི་དཀའ་ཐུབ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད། དོན་དག་དྲིས་སང་ལེ། བཤད་རྒྱུ་མི་རྒྱག་ལེ། ང་དཔེ་བཞག་ན་དག་ས་ཡིན་ང་ད་བཟོད་པའི་རི་བོ་ཚོགས་ཆེན་སྤྱོད་འཇུག་པོ་སུས་བྲིས་སྐྱག་ཟེར་ན་དེ་བ་བཤད་རྒྱུ་མི་རྒྱག་ལེ། ད་རུ་ཅི་ཕེ་ཧྲོག་རང་ཟེར་ན་དེ་བ་བཤད་རྒྱུ་མི་རྒྱག་ལེ། ཕྱག་ཅི་ཕེ་ཕུལ་རང་ཟེར་ན་དེ་བ་བཤད་རྒྱུ་མི་རྒྱག་ལེ། མཆོད་མེ་དོན་དག་ཅི་ནོག་ཟེར་ན་དེ་བ་བཤད་རྒྱུ་མི་རྒྱག་ལེ། རྩོག་པོ་ཡིན་ནོག་ཞུས་ཏེ་མན། མ་ན། དེ་ས་ནས་ཁོ་ཅིག་ང་ད་དོན་དག་མ་ཤེས་ནང་དེ་ཙམ་སྟོང་མ་ནོག་ལེ། མདང་དེ་ར་སློབ་ཕྲུག་ནི་སེམས་མེད་ནང་ཁོ་ག་དྲི་བ་མི་འདྲ་མི་འདྲ་རྒྱག་ལེ། དག་ས་ཡི་ག་ནས་ངོ་ར་དྲི་བ་གསུམ་ཞིག་དྲིས་ཚར་པ། མ་ན། དེ་ནི་ངས་དག་ས་དྲི་བ་མ་དྲིས་ཟེར་ཅིག་ནོ་ནས་ཀ་ཟུག་ལྡེ་མོ་ཉིན་ཕུལ་ལོ། Thank you, sorry ཟེར་མི་འདྲ། ཡིན་ནོག་པ་ལེ། ཁོ་ཅི་ན་མ་ན་སློབ་ཕྲུག་ནི་མདང་དེ་ར་དྲི་བ་མི་འདྲ་མི་འདྲ་རྒྱག་ལེ། ཅིག་ཆོས་བཏང་བཟོ་བཤད་བཟོ། ཙིག་ང་ད་རྒྱུ་ཆ་ཁྱོང་དགོས་སོགས་ཞུས་ཏེ་ནི་ཡ། ཨོ་དེ་ཕེ་ཙིག་ང་དང་ཅི་དེ་ཅིན་བླ་མ་ཀུན་ན་ད་ཅིག་ཨོ་ཅི་དེ་ཅིན་ཁོ་རང་ཆོས་བཏང་བཟོ་མ་ན་ཙིག་ཨིང་ལིཤ་ན་མཉམ་པོ་ཧིན་དི་ན་མཉམ་པོ་ཧྲེས་ཏེ་ཙ་པིག་ཁོ་ཀྲལ་ན་མཉམ་པོ་ཙ་པིག་ཅི་དེ་ཅིན་ཁོ་རང་ཨོ་ཅིག་ཀ་ཆོས་ཅིག་པེ་ཀ་མན་པ་ལའིཕ་སི་ཊལ་ང་དང་ལའིཕ་སི་ཊལ་ལེ། མི་ཚེ་ང་དང་ཀ་ཟུག་བསྒྱུར་བྱ་ཁྱོང་དགོས་ཤེས། ཁར་ཇི་ཀ་ཟུག་ཟ་དགོས་ཤེས་ཟེར་ནོག་ཨེག་སར་སའིཛ་ཀ་ཟུག་བཅོ་དགོས་ཤེས་ཟེར་ནོག་དེ་ན་ཙོགས་ས་དེ་ནི་ང་དང་ཅིག་མི་མཉམ་པོ་འབྲེལ་བ་ཀ་ཟུག་བཅོ་དགོས་ཤེས་ཟེར་ནོག་མ་ན། ང་དང་ནི་བེ་ཏོ་ཆོས་ཅིག་པོ་ཀ་འགྲིག་མ་ནོག་པ་ལེ། ཡི་ང་དང་ཅི་དེ་ཅིན་ཁོ་རང་ཆོས། ང་དང་ཡི་སངས་རྒྱས་སི་ཆོས་མན་པའང་ཆོས་གཞན་མ་མང་པོ་རྒྱག་པ་ལེ། དེ་ཚང་མ་ཅིག་ང་དང་ཅི་དེ་ཅིན་ད་དང་དེ་རིང་དུས་ཤིག་དགོས་དོན་ཞིག་འདུག་བསམ་པ་ར་ང་རའི་བསམ་པ་ཙོགས་ཤིག་ནས་ལེ། སོང་པ་སོང་། ང་རང་ཅིག་སྤེ་ར་ཞིག་བཏང་ཟ་ནས་ནི་དྲང་པོ་མ་ཞུས་པའི་ཙམ་ཉན་ནས་ངས་ཁ་གྲངས་བཏང་ཅེས་ལྡེ་མོ་ན་སྐུ་ཞབས་ན་མཉམ་པོ་སྙིང་ནས་བཏང་ཅེས་སི་ཊྲའི་བཅོས། མ་པོ་ལི་ཊི་ཀ་ལི་ཀོ་རེཀ་ཊི་བཅོ་ཅེས་སི་ང་ཚེར་ཀ་མེད་ལེ། མ་ ཨ་ན་ཅིག་ངས་སྤེ་ར་ཚང་ངས་སྤེ་ར་ཅིག་ཟེར་ན་ཚང་མས་ཐག་གོ་ཤེས་ཤེས་མེད་ཀྱག་ཡ། དེ་འོ་ཞུས་ཏེ་ནོ་ཡ། So anyway, basically an extension of what I said earlier, you know. So these are modern times and, yeah, people, you know, they have a lot of curiosities about Buddhism because Buddhism is very vast and very deep. So I think, you know, the need of the hour is to educate people about Buddhism, starting from the ground level, starting from refuge, starting from bodhicitta. They don't even know what is bodhicitta. But yet they still go to the temples and they say, "སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། They prostrate, yet they don't know the meaning of prostrations. So for the elderly generation, it's okay because they don't need to understand all these things, you know. They didn't have this habit. They didn't have the culture of asking and understanding everything. But the youngsters these days, the young people these days, they have a lot of curiosities because they are exposed to a certain way of learning, you know, in universities, in colleges, in schools. There you're encouraged to ask and get answers. There you're not encouraged to just listen all day and not be answered, you know. So the culture is changing of how people perceive information. So I think accordingly, if the teachers, Buddhist teachers, you know, if we also don't change accordingly to the audience, you know, to the public, then I think there will be very big disconnect. Then I think, you know, Buddhism will slowly disappear. It is already on the verge of disappearing, you know, everywhere. People don't know the understanding of basic things like prostrations. What does prostration mean? What does it benefit? Why just, you know, keep doing this meaningless thing all day long? Why? What is Vajrasattva? What is Chö, you know, the Chö practice? What is Tsok, you know? What is butter lamp? Why do we light butter lamp? What is the meaning of Phowa? Right? What is bodhicitta? What is, you know, the Four Noble Truths and so on? People have so many curiosities. So I think, you know, these days, I'm just saying that you can't always be politically correct because politically correct people are, well, my opinion, boring, you know, and I don't trust politically correct people, you know, who are always politically correct, always smiling, always, you know, agreeing with everything. I don't trust those people. I prefer people who are slightly more, you know, who agree to disagree. I respect those people who have opinions and who can express it nicely, you know. And I try to follow that path myself, you know. I try not to be politically correct all the time. No, no, I don't care. I think it's better to speak your mind. You know, whatever time you have left on earth, it's better to live, you know, in a peaceful manner, speak your mind, and benefit as many people as possible. ཡ་ཇུ། ད་མང་པོ་སོང་། དེ་ནས་ང་ད་ཤོ་ལོ་ཀ་ཁ་ཤས་ཀྱི་ཀ་ནས་ཤོ་ལོ་ཀ་བཞི་སོང་ལེ། ད་ཤོ་ལོ་ཀ་བཞི་ནོག་ཇུ། དེ་ནས་བཟོ་ནོག་ཇུ། དེ་ཤ་ང་ད་དེ་ཚེས་པ་ཙམ་ཡིན་ལེ། ཚེས་པ་ཚེས་ཤོ་མ་ན་ཚེས་ཤོ་ང་ད་སྤྱོད་བཏང་ངས་སྤྱོད་བཏང་སེ་ནོག་མ་ན། དེ་ནས་དེ་ཟེར་ནས་ཤོ་ལོ་ཀ་བཞི་ང་ད་ཆ་དེ་ནོག་ལེ། དེ་ནས་ཐོ་རེ་25་ནོག་ལེ། ཐོ་རེ་ཡང་ང་ད་ཡང་ངས་སྤྱོད་ཅིག་བཏང་ཆ་ཟིན། ཚོགས་ཤིག་ཕུལ་ཆ་ཟིན། མཁའ་འགྲོ་མའི་དུས་ཆེན་ཡིན་ནོག་དེ་ནས་ཡང་ཅིག་ཨོ་ཡང་ང་ད་ཤོ་ལོ་ཀ་བཞི་ཆ་ད་ནོག་པ་ལེ། ད་དེ་ཤོ་ལོ་ཀ་བཞི་བཞི་བརྒྱད་ཆ་མཁན་པོ་དེ་ནས་ངས་ཐོ་རེ་ཞིག་ཡང་ཅི་དེ་ཅན་ཞག་གཉིས་གསུམ་གྱི་བར་ལ་ངས་རུ་གོ་སྟན་པ་ལེ། སོང་ཨ། ཞག་རེ་རེ་ཤོ་ལོ་ཀ་དྲུག་རེ་དྲུག་རེ་དྲུག་རེ་ཚོགས་ཤོད་ཟེར་མ་ནས་ཡུ་ང་ད་ཚར་དགོས་ལེ། བཟོད་པའི་ལེའུ་ང་ད་ཚར་དགོས། ད་དེ་རིང་ཅི་ནོག་ལེ། ཚེས་པ་24་ཟེར་པ་སང་ཏ་རིག་12། 14། 15 16 17 18 19 21། ཧབ་ཏ་གཅིག་ལུས་ཟེར་རག་ལེ། So we have one week left and we still have quite a few shlokas to cover. And because of the Chö that I did last time, you know, on the 10th of this month, which was about, I think, 14 days ago, we missed four shlokas, and tomorrow is the 25th of Saga Dawa month of the lunar calendar. Again, I will be doing Chö practice, so we'll be missing four additional, so total eight shlokas. So what I will do is, like, I will distribute these four, you know, so maybe day after tomorrow, we will cover, like, six shlokas. And yeah, we will finish this chapter, patience chapter, okay? ཡ་ཇུ། དེ་ནས་ད་ཤོ་ལོ་ཀ་ནམ་བར་85། ངེད་རང་ཚང་མ་འོ་མདང་ང་ལས་མང་པོ་ཡོད་པིན་ལེ། དགོངས་པ་སལ་ཡ། མདང་ལས་མང་པོ་ཡོད་པིན། Yesterday I had so much work, you know. I will not tell you what I had to do, but I had a lot of work. I had to stay up very late, you know, finishing my work. And yeah, and then it was quite late, and then I wrote the stanzas, I assembled all the translations. I have a few translations, you know, and then I mixed them up, and then I edited a little bit myself, modified, you know, some of my own thinking, and just mixed them up, and then to post it, it took a little bit long. མདང་ཙ་པིག་འགོར་ལེ་ཤོ་ལོ་ཀ་ཚང་མ་ཨབ་ལོཌ་བཅོ་ཅེས་པོ། ཡིན་ནའང་དེ་རིང་ཉི་མ་ཚེ་རིང་ཡོད་དེ་ནོག་ངེད་རང་ངོ་ནས་ཤོ་ལོ་ཀ་བཞི་མ་ནི་མེད་ཀྱག་དེ་ནས་ཡང་ངེད་རང་ངོ་ནས་པོ་ཏིག་ནང་ཨི་བོ་ཊི་ནང་ཨིང་ལིཤ་གཉིས་ཀའི་ནང་གོ་ཙ་པིག་གཟིགས་ཏེ་ཡོད་འགྲོ་མ་ན། ཨི་ཤོ་ལོ་ཀ་ནམ་བར་85 86 87 88 བཞི་ཀ་སོང་པ་སང་དེ་ནས་ད་རུང་ང་དང་ཡང་དགྲ་བོའི་སྐོར་ལ་ནོག་ལེ། དུཤ་མན་ནི་སྐོར་ལ་ཧ་ལེ། དེ་ཡི་གཟུགས་པོ་ས་བཅད་པོ་ད་རུང་མ་ཚར་ལ་ནོག་སོང་། སང་ང་དང་ཅི་ཌིས་ཀ་སི་བྱོས་ཏེ་ནོག་ཟེར་ན་ཨི་ས་ང་ལ་ང་དང་དེ་ནས་ཤོ་ལོ་ཀ་85ཚག་པ་ད་ས་བཅད་གཙོ་བོ་གསུམ་ང་དང་ཚར་ཏེ་ནོག་ལེ། མེན་པཱར་གསུམ་ཙོགས་ཤིག་གི་བཟོད་པའི་ལེའུ་ནང་གོ་ག་གོ་མི་ཐུ་ཅི་ཚར་ཏེ་ནོག་ཟེར་ན་དེ་ནས་དགྲ་བོ་ཞིག་ང་དང་གནོད་པ་བཅོ་ན་མི་ཞིག་ང་དང་གནོད་པ་བཅོ་ན་ཀ་ཟུག་བཟོད་པ་སྒོམ་དགོས་ཤེས་ཟིན་ཟེར་མཁན་པོ། སོང་། དེ་ནས་དེ་སྟེང་ནས་ཅིག་མི་ཞིག་ང་དང་གཉེན་དྲུང་པོ་གུན་ལ་ཅིག་གནོད་པ་བཅོ་ན་ཀ་ཟུག་བཟོད་པ་སྒོམ་དགོས་ཤེས་ཟིན་ཟེར་མཁན་ཙོགས་ཤིག་སོང་ལེ། ཧ་ལམ་ཧ་ལམ་ཙོགས་ཤིག་ད་དེ་རྡོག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 ་དེ་གཉིས་ཙོགས་ཤིག་སོང་དེ་ནོག་ལེ། ད་དག་ས་ཀ་ཀ་སླེབས་ཏེ་ནོག་ཟེར་ན་དེ་ནས་ཅིག་མི་ཞིག་གིས་དེ་ནས་ང་དང་དགྲ་བོ་ཞིག་ག་རྒྱལ་ལ་བཅོ་ན་ཅིག་དེ་ནས་ང་དང་ཀ་ཟུག་བཟོད་པ་སྒོམ་དགོས་ཤེས་ཟིན་ཟེར་མཁན་པོ་ཧ་ལེ། དོང་ཡིན་ནོག་པ། དེ་ནས་མདང་ནས་མང་པོ་ཞུས་པིན། ཨི་ཤོ་ལོ་ཀ་ཁ་ཤས་མ་རྒྱལ་ལ་མི་འགྲོ་ལེ། དཔེ་བཞག་ན་ང་དང་ཅིག་ཡིན་ནོག་པ། མདང་ཤོ་ལོ་ཀ་ཁ་ཤས་ཀ་ཚོ་དུམ་བུ་འདུག་ཉེ་རང་ངོ་ནས་གཟིགས་སམ་དཀོན་མཆོག་ཨི་ཅི་ཞུ་ཆེན། གལ་ཏེ་མི་ཞིག་གིས་དགྲ་བོ་ཞིག་ལ་སྐད་ཅིག་བཏང་ན་མ་ན་སྐད་ཅིག་བཏང་ན་ང་དང་མ་ཐོབ་པ་ནོག་མི་ཞིག་གིས་དགྲ་བོ་བ་སྐད་མ་བཏང་ན་ང་དང་མ་ཐོབ་པ་ནོག་ལེ། མ་ན་ཡིན་ན་མི་ཞིག་གིས་ཁོའི་དགྲ་བོ་ང་དང་སྐད་བཏང་ཅེས་པོ་ང་དང་ཅིག་དགྲ་བོ་ཡིན་ཀ་ནས་ཞེས་ཚིག་རིང་ཡོང་སེ་ནོག་པ་ལེ། དེ་ཚིག་རིང་མ་ཆོག་མོལ་ཏེ་ནོག་ལེ། མི་ཞིག་གིས་ང་དང་དགྲ་བོ་སྐད་མ་བཏང་སང་ད་བཏང་ན་རྒྱལ་ང་དང་ནི་ཅི་བྱོས་ན་མ་བྱོས་ན་ཐོབ་ཅེས་མ་ནོག་དེ་ཚོ་མ་ནི་ཁོ་རང་ཞི་བ་ལྷས་ཀ་ཟུག་བདེ་མོ་ཉོ་མོལ་འདུག་ལེ། ཚིག་རིང་མ་ཆོག་མོལ་ཏེ་དགྲ་བོ་དེ་ནི་ང་དང་ཅི་དེ་ཅན་ཁོ་རང་བཟོད་པ་སྒོམ་དགོས་ས་ནོག་དགྲ་བོ་བཀའ་དྲིན་ཆེན་མོ་ཡིན་ནོག་འོ་ཚེ་སེ་ནང་ཞི་བ་ལྷས་ཀ་ཟུག་བདེ་མོ་ཉོ་པོ་མོལ་ལ་ས་ལ། ད་དེ་བོ་དེ་ནི་ཀོན་ཊི་ནིའུ་ཨེ་ཤན་ཙོགས་ཤིག་ཡོང་ཡ། 85། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅི་ཕྱིར་འདོད། རྙེད་པར་གྱུར་པ། རྙེད་པར་གྱུར་པ་མི་འཛེམ་པ། གང་གིས་ཁྲོ་བར་མི་སེམས་སྨྲོས་ལོ། འོ་ཡ། ད་ཅིག་ང་དང་རང་ཡང་ས་ཁ་ནས་དེ་ནས་ཅིག་བསོད་ནམས་ལས་མ་ན་བསོད་ནམས་ཞུ་ན་དེ་ནས་ཅིག་ང་དང་ཅིག་འོ་ཚེ་རིང་མོ་ཆ་ཅེས་ནང་ཅིག་ང་དང་ཅིག་ནོར་ལོངས་སྤྱོད་ཐོབ་ཅེས་ནང་དེ་བོ་ཚང་མ་བསོད་ནམས་ཟེར་ནོག་པ་ལས། བསོད་དེ་བསོད་ནམས་ལག་ཙོགས་པོ་ང་དང་ཅིག་སྐྱིད་པོ་ཡོང་ཅེས་ནང་དེ་ཚང་མ་ན་འོ་བསོད་ནམས་ནང་བསོད་ནམས་དང་ནི་དད་པ་དེ་ནས་ཡང་ང་དང་ཅིག་ཅི་དེ་ཅན་ཁོ་རང་འོ་དད་པ་ལས། དད་པ་ཅོ་ཅེས། དད་པ་དེ་ནི་ང་དང་རྩ་བའི་བླ་མ་གུན་ན་དད་པ་ཅོ་ཅེས། དཀོན་མཆོག་གསུམ་མ་དད་པ་ཅོ་ཅེས་མ་ན། འོ་ཡ་དེ་ཙོགས་ཤིག་རང་གི་ཡོན་ཏན་ཅིའི་ཕྱིར་འདོད། དེ་གུན་ང་དང་ཅིག་ཕན་ཅེས་སི་ཡོད་བེ་ནི་ཕིཊ་ཡོན་ཏན་ཅིག་ནོག་པ་ལེ། ཡོན་ཏན། ཡོན་ཏན་ཞུ་ན་ཅི་ཞིག་ཀོ་ལི་ཊི་ཞིག་ནོག་པ་ལེ། ཀོ་ལི་ཊི་སོང་ལེ། རང་གི་ཡོན་ཏན་ང་དང་དེ་ནི་ཅི་དེ་ཅན་ཁོ་རང་ཅིག་ཕན་ཐོགས་ཅེས་ཤིག་ནོག་ང་དང་ཡོན་ཏན་དེ་མང་པོ་ཡོད་ཀྱག་སྟེ་དེ་ནང་ནས་ཅིག་ཕན་ཐོགས་ཆེ་ཤོས་པོ་ཅི་ནོག་ཟེར་ན་ང་དང་བསོད་བདེ་བསོད་ནམས་པོ་ཡིན་ནོག་ལེ། དེ་ནི་ང་དང་བླ་མ་གུན་ན་དད་པ་ཅོ་ཅེས་དེ་གུན་ཡིན་ནོག་སོང་ལེ། འོ་ཡ། དེ་གུན་ཚང་མ་ཅི་ཕིའ་ཕང་ང་མཛད་ནོག་ལེ། ཅི་ཟེར་ན་ང་དང་དགྲ་བོ་ཞིག་ག་ཧྲོ་ཅོ་ན་དགྲ་བོ་ཞིག་ག་ཚིག་རིང་ཡོང་ན་ང་དང་བསོད་ནམས་ཉམས་ས་ནོག་ཟེར་ཏེ་ནོག་ལེ། ཧ་གོ། ཞིག་ང་དང་དགྲ་བོ་ཞིག་ཡ་ཨི་ཟུག་ཞུ་ན་ང་དང་དེ་ནི་མི་ཞིག་གི་ཕན་ཐོགས་སེ་ང་དང་ཚིག་རིང་ཡོང་ན་འོ་ཅིག་ང་དང་ཧྲོ་ཅོ་ན་དད་པ་ཉམས་ས་ནོག་ཟེར་ནོག་ལེ། ཧ་གོ་མ་གོ། དད་པ་ཉམས་ས་ནོག་ཟེར་ནོག་ལེ། དེ་ཅིག་ཆོས་སི་ཀ་དད་པ་ཅོ་ཅེས་བླ་མ་དད་པ་ཅོ་ཅེས་དེ་ཚང་མ་ཉམས་ས་ནོག་ཟེར་ནོག་ལེ། དེ་ཚང་མ་ང་དང་ཡོན་ཏན་ཡིན་ནོག་ཡོན་ཏན་པོ་ཅི་ཕིའ་ཕང་ཅི་ཕིའ་ཁྱོད་རང་ཉམས་བཅུག་ག་ཟེར་ནོག་ལེ། ཧྲོ་ཅོ་ག་ནས་བྱས་ཏེ། འོ་ཡ། རྙེད་པར་གྱུར་པ་མི་འཛེམ་པ། གང་གིས་ཁྲོ་བར་མི་སེམས་སྨྲོས་ལོ་སོང་ལེ། དེ་ནས། འོ་ཡ། དེ་ནས་ཅིག་ང་དང་ཅི་དེ་བཞིན་ད་ཅིག་རྙེད་པར་གྱུར་པ་མི་འཛེམ་པ། གང་གིས་ཁྲོ་བར་མི་སེམས་སྨྲོས་ལོ། དེ་ནས་ང་དང་ཅིག་ཅི་ཕིའ་ང་དང་ལ་སོ་སོ་རང་མཉམ་པོ་ན་ཚ་ར་མི་རག་ཟེར་ནོག་ལེ། ཧ་གོ་མ་གོ། ཅི་ཕིའ་ང་དང་ཅིག་སོ་སོ་རང་ཅིག་ཧྲོ་ཅོ་མེད་ཟེར་ནོག་ལེ། ཅི་ཕིའ་ཅི་ཟེར་ན་ང་དང་ཡིན་ཐོབ་ཅེས་པོ་གང་གིས་ཁྲོ་བར་མི་སེམས་སྨྲོས་ལོ། ང་དང་ཅིག་ཅི་དེ་ཅིག་ཁོ་རང་མི་ཞིག་གི་གནོད་པ་ཞིག་ཅོ་ན་མ་ན་ལེ། མི་ཞིག་ག་ང་དང་ཅིག་དགྲ་བོ་ཞིག་གནོད་པ་ཞིག་ཅོ་ན་དེ་རིང་དུས་ང་དང་ཅི་དེ་ཅིག་མི་ཞིག་གི་ང་དང་དགྲ་བོ་ཞིག་ཕན་ཐོགས་ན། མི་ཞིག་དགྲ་བོ་ཞིག་ཕན་ཐོགས་ན་དེ་ནས་ང་དང་བདེན་པ་ཅོ་ན་ཁོ་ཐད་དགོས་ས་ནོག་ཅི་ཟེར་ན་དེ་བོ་ཐད་ན་དེ་ནས་ང་དང་བསོད་ནམས་ཡོང་ནོག་ང་དང་སྐྱིད་པོ་ཡོང་ནོག་པ་ལེ། མ་ན་ང་དང་བསོད་ནམས་ཡོང་ནོག་ང་དང་སྐྱིད་པོ་ཡོང་ནོག་ཅིག་ང་དང་སྐྱེ་བ་སྔོན་མའི་གང་དང་བུ་ལོན་བང་བདའ་ནོག་ལེ། ཧ་གོ་མ་གོ། སྐྱེ་བ་སྔོན་མའི་ང་དང་དེ་ནས་དགྲ་བོའི་ཁ་ཡོད་པ་ནས་ང་དང་བུ་ལོན་བང་བདའ་ནོག་འོ་ཡ། དེ་ནས་ཅིག་ང་དང་ཅིག་འོ་དེ་བས་བྱས་ཏེ་ང་དང་ཨི་སྐྱེ་བའི་ནང་ཁུ་ག་མི་ཞིག་གི་དགྲ་བོ་ཞིག་ཡ་ཤ་ཅོ་ན་རྒྱལ་ལ་ཅོ་ན་ཁོ་ཅིག་སྐད་བཏང་ན་བསྟོད་པ་ཅོ་ན་དེ་བ་ང་དང་སེམས་པ་ཐད་ན་དེ་ནས་སོ་སོ་ཡང་ཅིག་ཚོགས་བསོད་ནམས་མང་པོ་བསགས་ནོག་ལེ། མ་ན། འོ་ཡ། དེ་ནས་དེ་བོ་ཁྱོད་རང་ཅི་ཕིའ་ཐད་ད་མི་རག་ཟེར་ནོག་ལེ། ཧ་གོ། ཧྲོ་ཕང་མ་ཕང་དེ་ཕིའ་ཅི་ཕིའ་ཐད་ད་མི་རག་དོན་དག་རྡོག་རྡོག་ཚོ་ཞིག་དེ་ཚོ་ཤེས་ནོག་ལེ། ཡ་ཇུ། So stanza number 86, sorry, 85. All your merit and the faith of others, and it's a continuation from yesterday, yeah. And all your sterling qualities, why throw them all away? Why throw away your good qualities? You know, we have lots of good qualities, but among all the good qualities that we have, the best qualities that we have are our, you know, good merit that we have accumulated from many lifetimes, you know. Oh yeah, and also some of the good qualities that we have is the faith that we have in our teachers, in the Buddha, in the Dharma, and so on, right? But when we get jealous at our enemies, when we get angry when somebody benefits our enemy, we are actually disregarding, we are, how can I say, destroying a lot of our good qualities. Yeah, because of anger and so on. Tell me, why am I not angry with myself for not having the causes for gain? Why are we attached to the causes of, you know, suffering, which is angry? Why am I not angry at myself for not having the causes of gain, for not being, you know, able to rejoice in the benefiting of our enemies? Yeah. Okay, stanza number 86. ད་ཡི་སོང་ནང་ལ་ཤོ་ལོ་ཀ་ངས་འདི་ཅང་ངས་ཞུ་ཁ་ནང་བཞིན་ལ་ཨི་ཀ་ནས་ད་ཅིག་པར་པར་ཡང་ང་དང་ཅིག་ཤོ་ལོ་ཀ་ཁ་ཤས་ཁ་ཤས་ཙ་པིག་ཙ་པིག་ང་དང་འགོ་ཚུགས་ཤིག་ཙིག་ཡང་འགོ་ཙ་པིག་ཙ་པིག་ཉུང་ཉུང་མགོ་རྙོག་པོ་ཡོང་ཆེན་ལེ། ཨོ་འདི་ཅང་ནས་ཡང་ང་དང་པར་པར་ཡ་ཤོ་ལོ་ཀ་ཁ་ཤས་ཡོངས་ཏེ་དཔེ་བཞག་ན་ཅིག་ང་དང་མུ་སྟེགས་གྲངས་ཅན་པ་དེ་སྐོར་ལ་ཡིན་ནོ་མ་ན། ཨོ་ཡ། དེ་ནས་ཅིག་ཡང་དེ་ན་ཙོགས་ལ་ཡང་པར་པར་གཞུང་གཞུང་ང་དང་ཤོ་ལོ་ཀ་ཁ་ཤས་ཁ་ཤས་མ་ལྡེ་མོ་ཅིག་ཧ་གོ་ཅན་ལེ། ཁ་ཤས་ཁ་ཤས་པར་པར་ཧ་གོ་ཅན་ཙ་པིག་དཀགས་པོ་ཅན་ཡ། དེ་ནས་ཙ་པིག་དཀགས་པོ་ཡོད་ན་ཉེ་རང་ངོ་ཡང་སེམས་པ་སྐྱོ་མ་ཟ་ཅང་མེད་ཀྱག་ང་དང་ཡུ་གུན་ཁོ་ཅི་དེ་ཅན་སྟིང་མ་ཉེ་རང་ངོ་ལྡེ་མོ་ཅིག་སློབ་སྦྱོང་བྱོས་ན་དོན་དག་པོ་ཧ་གོ་ན་རེད་ལེ། དེ་རིང་མ་གཞི་ནས་ང་ཚེ་ཀྱང་ཡུ་ཚུགས་ཤིག་ཅི་དེ་ཅན། མ་མང་པོ་ཞིག་ཡང་ཅིག་མ་མང་པོ་ཞིག་ཅིག་བཤད་ཉན་མ་འགྲོ་གང་ཅིག་ཙོགས་ཤིག་སོང་དེ་རག་ཙ་པིག་ཡང་ཅི་མ་ན་ཉུང་ཅིག་ད་ཧྲོ་ད་ཅང་མི་རག་དེ་ན་ཙ་པིག་ནང་ཟེར་གང་ཙོགས་ཤིག་སོང་དེ་རག་དེ་རིང་ཧ་ལེ། དུས་རྒྱུན་ཙོགས་ལ་ཡང་ཅིག་མང་པོ་ཅིག་གི་རྒྱས་པ་ཅུ་ཟེར་ཤ་ཅེ་ཟེར་དེ་ཟུག་ཅིག་མ་མུད་རྒྱ་ལ་ཅིག་མི་རག་ལེ། དང་དང་ལས་མང་པོ་ཅོས་ངལ། དེ་ནས་ཡང་དེ་རིང་ལས་ཁ་ཤས་ཡོད་པིན། དེ་ཙ་པིག་ངལ་ཡང་ཡིན་དེ་འདུག་དེ་ནས་ཡང་ཅིག་ལ་དྭགས་ལའང་ཡང་ནང་དེ་རིང་ཟུར་མོ་མང་པོ་ཕེབས་པ་སང་དེ་རིང་ཁོ་རང་ཀར་གིལ་ཁོ་རང་ད་རེ་ཅག་ང་ཛ་ར་ཟ་ནས་ན་ཚུལ་སླེབས་པ་ལས་ཀར་གིལ་ཁོ་རང་རྒྱ་ནང་གཉིས་ཙོགས་ཤིག་ཡང་པོ་ཟི་ཊིབ་བིང་ཐོག་ལོ་ལེ་ཨ་བརྒྱ་ཙོགས་ཤིག་བིང་ཐོག་ལོ་ད་མ་ནས་བཞག་བཞག་མང་པོ་ཆ་རུག་པ་ལས། དེ་ནས་ཅིག་ཡང་དེ་ན་ཚེར་ཁྱེད་ན་ཚེག་ལུས་ཡ་ལས་མི་གུན་སྡིག་པ་རེ་གི་བསམ་ད་ཅི་ཆ་དེ་དཀོན་མཆོག་སྨན་བཅོས་བཅོ་གང་ཡོད་དེ་མེད། དེ་ནས་ཡང་དང་ནིའུ་སི་ནང་ཁོ་ཡང་ཚེག་པར་པར་ཕི་ཐོག་རེ་ཡ་ཟུག་ནིའུ་སི་པེ་པར་གུན་སི་ལད་པ་ལས། ཝེབ་སའིཊ་གུན་ནི་ཀ་དེ་ནས་ཡང་ནིའུ་སི་སེམས་པར་སྐྱོ་ཅེས་སི་ནིའུ་སི་རིག་འདུག་པ་རེད། དཔེ་བཞག་ན་ད་ཡང་སྡིག་པ་རེ་རྒྱ་གར་ལ་ཨ་མ་ཞིག་ཅི་དེ་ཅན་མག་པ་ཞིག་གིས་དེ་ནས་ཁོ་ན་མ་ལོ་35ལོ་སོང་ང་ལོ་དེ་ཟུག་ཞིག་ཕྲུ་གུ་གྲོད་པའི་ནང་ཁུ་ག་ལོ་8པ་ཅན་ཅིག་ཁོ་སྐྱེ་སྐྱེ་རྒྱག་པ་ལས། དེ་ནས་ན་མ་སྨན་བཅོས་མ་ཆགས་ཀ་ནས་ཀ་ར་བང་བཏང་སྐྱག་ལོ་པ་ལས་སྡིག་པ་རིག་དེ་ནས་ཅིག་ཧོ་སི་པི་ཊལ་བདུན་བརྒྱད་ཅིག་བང་བཏང་སྐྱག་ལོ་ལས། དེ་ནས་ལྡི་ལི་གུན་ན་མ་ནས་ད་ནོའེ་ཌ་ཝེ་ཌ་ལྡི་ལི་ཝི་ལི་གུར་གའོན་དེ་ཀ་ནས་ད་ཧོ་སི་པི་ཊལ་ཚང་མ་གང་སེ་མི་རུག་ལོ་པ་ལས། མི་ནད་པ་མང་པོ་སོང་པ་སོང་། སོང་པ་དེ་བའང་ཚིག་དང་ཡུག་སོང་པ་དང་འདུག་སེ་ཡང་དེ་རིང་ཉི་མ་ཟེར་དེ་བསམ་པ་འཁོར་ཡ་ལས་སྡིག་པ་རིག་བསམ་དཀོན་མཆོག་ང་དང་ཡང་ཀ་ཟུག་སྐྱིད་པོ་མཉམ་པོ་འདུག་སེ་ནོག་དེ་ནས་ལ་དྭགས་པ་མང་པོ་ཞིག་ཟུར་མོ་དེ་ཙམ་མེད་དེ་ནོག་ལས། དེ་ནས་ཅིག་ཅི་དེ་ཅིག་ང་དང་ཡི་ག་མོ་ས་མང་སྐྱིད་པོ་ཡིན་ནོག་མ་ན་ཕེ་སི་ལི་ཊི་སང་རྒྱལ་ལ་ཡིན་ནོག་མི་གུན་ན་ཅིག་ཡ་ཏུ་ཅོ་ཉན་མཁན་ཅི་ཅོ་ནང་མ་ཅོ་ནང་ང་དང་ཡུལ་ཅིག་ག་ཅིག་ང་དང་མི་ཞིག་ག་ཅིག་ཡ་ཏུ་ཞུ་ན་ཡུལ་པ་ཚང་མ་བིང་སེ་ང་དང་ཡ་ཏུ་ཅོ་མཁན་དེ་ཟུག་ཡིན་ནོག་པ་ལས་མ་ན། ད་དཔེ་བཞག་ན་ཨ་མ་ཞིག་ག་བུ་མོ་ཞིག་ག་ཡི་ག་ནི་ལོ་35ཞིག་པ་གལ་ཏེ་ལོ་8པ་ཞིག་ཕྲུ་གུ་སྐྱེ་ཅེས་འདུག་ཟེར་ན་དེ་ནས་ང་དང་སུ་ཡ་ཏུ་མི་ཅོ་ལས། མ་ན་ལས་སུ་ན་ཅོ་ཅ་ནོག་པ་ལས། ཀོ་རོ་ན་ཡོད་ན་ཡོད་མེད་ན་མེད། སྟིང་ནས་ལྟ་ཟ་ནི་ཁོ་ཀོ་རོ་ན་མེད་ཀྱག་ལས། ཡིན་ནའང་དེ་བུ་མོ་ཕྲུ་གུ་སྐྱེ་ཅེས་ལོ་8པ་ད་ཁོ་གྲོད་པའི་ནང་ཁོ་ཕྲུ་གུ་ཡོད་ཀྱག་ཁོ་ཚ་བའི་ཁོ་བ་ཀྱག་ལས་ཚ་ཚིག་པ་ར་ཀྱག་ད་ཁོ་ཅི་པ་ད་ཕྲུ་གུ་སྐྱེ་ཟ་ན་ནག་ཤང་སྤྲོད་འགྲོ་པ་ལས་མ་ན། དེ་ནས་ཅིག་ཌོག་ཊར་གུན་ནས་ཟེར་ཀྱག་ལོ། ད་ཁོ་ཀོ་རོ་ན་ཡོད་ཏིག་འདུག་དེ་ནས་མ་ཁྱོང་མ་ཁྱོང་ཟེར་ཟེར་ན་མ་ནས་ཧོ་སི་པི་ཊལ་བདུན་བརྒྱད་ཅིག་ནས་ཕངས་སོ་པ་ལས་སྡིག་པ་རིག་དེ་ནས་མཇུག་པའི་ཀ་འུ་ཐུག་ཟེར་ན་དེ་ནས་ཁོ་ཡང་ལོག་སེ་ཧོ་སི་པི་ཊལ་གུན་ནས་ཡང་ལོག་སེ་ཅ་ལག་བཏང་སྐྱག་ལོ་ལས། དེ་ནས་ཧོ་སི་པི་ཊལ་ཅིག་ག་སླེབས་པ་ཅིག་ན་ཌོག་ཊར་ཁྱོད་རང་བ་རོ་སེ་མེད་ན་ང་མཉམ་པོ་ཡོང་ཟེར་ཅིག་ན་ཅིག་ཁྱེར་ར་ཅིག་ན་མ་ནས་ཁོ་རང་ཅར་པ་པུ་ར་རྐང་སེ་འདུག་ཟེར་ན་མི་ཚང་མ་ལས། དེ་ནས་མི་ཚང་མ་ཁྱེད་རང་ཁོ་ཝེན་ཊི་ལེ་ཊར་དེ་མེ་ཤིན་དབུགས་ལེན་བྱེད་སའི་མེ་ཤིན་བཏགས་སེ། མ་ནས་ཁོ་རང་མེ་ཤིན་ཚང་མ་བཏགས་སེ་ཅར་པ་ཚང་མ་གང་སེ་བོར་ས་མི་རུག་ཟེར་ནོག་ལས། དེ་ནས་ཌོག་ཊར་ཟེར་རུག་ལོ། གལ་ཏེ་ཁྱོད་རང་ན་མ་ཨི་ཀ་ཁྱོང་ན་ནི་ཏན་ཏན་ཤི་ཆ་ཟེར་ནོག་ཟེར་རུག་ལོ་ལས། ཅི་ཟེར་ན་ཁོ་དག་ས་ཕྲུ་གུ་སྐྱེ་ལ་ནོག་དེ་ནས་ཨི་ཀ་ཀོ་རོ་ན་བྷའི་ར་སི་ནད་པ་མང་པོ་ཡོད་དེ་ནོག་ཐག་ཆོད་དེ་ཤི་ཆ་ཟེར་ནོག་དེ་སང་ད་ཁྱོད་རང་ཁང་པ་ཁྱེར་ཏེ་ཚ་པིག་ཅི་གཏོང་ཤེས་མན་ཝན་བཏང་ན་རྒྱལ་ཟེར་ཟེར་ན་དེ་ནས་སྟིང་ནས་སྡིག་པ་རིག་ན་མ་ཤི་ཀྱག་ཟེར་རུག་པ་ལས། དེ་ནས་མཉམ་པོ་མཉམ་པོ་གྲོད་པའི་ནང་ཁོ་ཕྲུ་གུ་ཟླ་8པ་དེ་བང་ཤི་ཀྱག་ཟེར་ནོག་ལས། སོང་པ་སང་དེ་ཟུག་འདུག་པ་ད་གནས་ཚུལ་རིག་ཧ་ལས་དེ་ནས་ཅིག་སེམས་པ་ཚ་པའི་ཡིག་སྐྱོ་ཅེས་ཚོགས་བྱུང་ཅི་མ་ན། འོ་ཡ། དེ་ནས་ལ་དྭགས་སང་ད་ཡི་ཟུར་མོ་སོག་པོ་ཕི་ལ་སྐྱིད་ལ་ཡོད་ནོག་ལས། སུ་ཤི་སུ་མི་ཤི་ཅང་པ་ཏ་མི་ཀྱང་ང་ད་ཟུར་མོ་སུ་ཡ་ཡོད་སུ་ཡ་མེད་ཅང་པ་ཏ་མི་རུག་པ་ལས། དེ་ནས་ཅིག་ཀ་ར་ཅིག་ང་ད་ཕེས་བུག་གུན་ནས་ཅིག་ལྟ་ན་ཨིན་སི་ཊ་གྷ་རམ་གུན་ནས་ཀ་ཅིག་ལྟ་ན་ཀ་ནས་ཀ་ར་ཅིག་པིག་ནིག་ཅོ་ཀ་ན་འཁོར་ཀ་ནང་ཨེས་ཅོ་ཀ་ནང་སྐྱིད་པོ་ཅོ་ཀ་ནང་དེ་ཟུག་ཅིག་མ་ནི་ནག་ཤ་མི་རུག་པ། དེ་ཡང་ཅིག་དེ་རིང་དང་དེ་རིང་ངིས་ཀ་ཚ་པིག་ཡང་ཅིག་སེམས་པ་ཚ་པིག་སྐྱིད་པོ་མེད་མཁན་ཚོགས་སོང་ཡ་ལས། དྲང་པོ་ཞུ་ན། ཚ་པིག་ཊེན་ཤན་ཞུ་ན་ཧ་ལས། དེ་ནས་མ་མང་པོ་ཞིག་ཨི་ཟུག་ཞིག་ཨི་ཟུག་ག་ཅོ་ཤ་མ་མང་པོ་བཏང་ཅེས་སུ་མུར་ཅིག་དེམ་ཞིག་མི་རག་ལས་ཧ་ལས། དང་དེ་དེ་ཙམ་མི་རག་པིན། དེ་རིང་དེ་དེ་ཙམ་ཉུང་བ་རག་ཡ་ལས། དེ་ཕི་དགོངས་པ་སལ་པར་པར་ཡང་ང་རང་དེམ་ཞིག་བཤད་ཉན་མ་འགྲོ་མཁན་ཚོགས་ཆ་རག་ལས་སོང་། འོ་ཡ། དེ་ཞིག་ཡིན། So I was just saying that, you know, today I'm not in a very chatty mood in terms of the teachings because my mind is slightly distracted because of all the negative news we are receiving of the rising cases in Ladakh, you know. In Kargil district, today only, I think there were 104 new cases, positive cases. Yesterday there were 190 something, you know. So it's very worrying because Kargil is very near from here. and Kargil people, you know, they're also our brothers and sisters. They're part of Ladakh. We've been living together, you know, for centuries, you know, for generations, our Muslim brothers and sisters and Buddhists. So whenever we receive news that, you know, our fellow neighbors are sick and the cases are, you know, increasing, you know, in Ladakh, I mean, like, there are not many people, but maybe sometimes there are a few people who say, like, "Oh, we are fine, Leh is okay, but we don't care what happens in Kargil, you know, to the other communities, Muslim communities or, you know, other communities, we don't care." I think that's a very wrong way of thinking. Because only when you go through extreme suffering will you realize, you know, how difficult it is. Like yesterday, for example, in the news, there was this very disturbing article, news article, you know. I don't watch TV, so I just read them on my phone, on my tablet, you know, all the news that comes. So I was reading this newspaper, Times of India, and there was this article, I think, about this woman in Delhi, and she was 7, 8 months pregnant, and I think her husband, you know, did his best to save her. I think he took her to eight hospitals, I think, yeah, something like that. And he, you know, not even the ambulance drivers were willing to give her oxygen because she had symptoms of coronavirus. She was coughing and maybe she had some fever. So the doctors refused to admit her. At the end, she died. She was just, I think, 30 something, 33, 35, you know. So it's one of those stories. I mean, I'm sure thousands of people are dying, but sometimes when you hear such personal stories, it is a little bit upsetting, you know, sad. And just to see how much suffering there is in the world. And she was 8 months pregnant. Her baby didn't even see the day of light, you know. And we have lived for decades. I'm 35. I've seen the day of light 35, you know, for 35 years. That baby has not even been born, so it's, you know, died. And also with the, you know, all the cruelty that we are inflicting upon animals, you know, like the elephant that died in southern India. So, I mean, like, those kind of news sometimes, you know, just puts you into, like, how can I say, sad mood. Sad mood. So today I'm feeling a little bit emotional and not very chatty as I usually am. So I may not be able to, you know, translate, or, I mean, the translation is already there, so you can just look it up, all the stanzas, yeah, for the English speakers. But mainly for the Ladakhis, I don't think I will be able to explain very well the meaning of the stanzas because my mind is very distracted today. But I will go through them anyway, yeah. དགོངས་པ་སལ། དེ་རིང་མ་མང་པོ་ཞིག་ཀྱང་རྒྱས་པ་ཆོས་བཤད་མཁན་ཆེས་མེད་རག། ཞག་གཉིས་ན་དེ་ཙམ་ཞིག་འགྲོ་ཆེས་མ་འགྲོ་རག་རྒྱུ། ཅིག་སེམས་པ་སྐྱོ་མེད་ན་ཚུལ་མང་པོ་འདུག། དེ་ནས་ཅིག་འོ་དེ་ནས་ཡང་ཡིན་ནང་ད་ཅིག་ང་དང་ཅིག་ཁྲིད་ཁན་ཆོ་ཁན་ཆོ་སེ་ངས་ཡོད་བཤད་ད་ནི་ཡ་ལེ། ཨོ་ཤོ་ལོ་ཀ་རྣམ་པ་86པ་ལས། ཁྱོད་ནི་རང་གི་སྡིག་བྱས་ལ། མྱ་ངན་མེད་པར་མ་ཟད་ཀྱི། མྱ་ངན་མེད་པར་མ་ཟད་ཀྱི། བསོད་ནམས་བྱས་པ་གཞན་དག་དང་། ལྷན་ཅིག་འགྲན་པར་བྱེད་འདོད་དམ། ཟེར་ད། ཤོ་ལོ་ཀ་རྣམ་པ་86པ། ད་ཁྱོད་རང་རང་ཡ་ལེ་དེ་ཅིག་སྡིག་པ་བསགས་མཁན་པོ། ཁྱོད་ཀྱིས་རང་གི་སྡིག་བྱས་ལ། ཁྱོད་རང་རང་གི་སྐྱེ་བ་སྔོན་མ་བསགས་མཁན་ནི་སྡིག་པ། ཡི་སྐྱེ་བའི་ནང་གོ་བསགས་མཁན་ནི་སྡིག་པ། དེ་བ་དེ་ནས་ཁྱོད་རང་ཅང་ཚེར་ཁ་མི་རུག་ཟེར་ནོག་ལེ། ཡིན་ནོག་པ། ང་དང་ཅང་ཚེར་ཁ་མི་རུག་མོ་དེ་ཞུ་བ་ལེ་ཡ་ལེ། ཨོ་ཡ། བསོད་ནམས་བྱས་པ་གཞན་དག་དང་། ལྷན་ཅིག་འགྲན་པར་བྱེད་འདོད་དམ། ཧ་ལེ། དེ་ནས་ཁྱོད་རང་ངས་མི་གཞན་མ་དགྲ་བོ་ཀུན་ལ་ཅིག་ཕན་ཐོགས་ཟ་ནས། དགྲ་བོ་ཀུན་ལ་མི་གཞན་མ་ཞིག་གིས་ཅིག་སྐྱེས་བཏང་ཟ་ནས། ང་དང་དུཤ་མན་ཀུན་ལ་མི་གཞན་མ་ཞིག་གིས་ཅི་གཏོང་ཞིག་ལྡེ་མོ་ཟེར་ཟ་ནས་ཁོས་བསོད་ནམས་བསགས་མཁན་ནི་བཞག་སྟེ་ནོག་པ་ལེ། མ་ན། བསོད་ནམས་བསགས་མཁན་ནི་བཞག་སྟེ་ནོག། དེ་བ་ང་དང་སེམས་པ་ཐད་དགོས་ས་ནོག་ཟེར་ཏེ་ནོག། དེ་ནས་ཅི་རིགས་བསོད་ནམས་བྱས་པ་གཞན་དག། བསོད་ནམས་བཅོ་མཁན་གཞན་དག་དེ་ནས་ང་དང་དགྲ་བོ་ཙོགས་ཤིག་ཡིན་ན། དེ་ནས་ཁོང་ཀུན་ལ་ཅིག་ཅི་དེ་ཅིག་ཁོ་རང་ང་དང་འགྲན་བསྡུར་རི་སེམས་པ་ཅི་ཕེ་ཡོང་རག་ཟེར་ནོག་ལེ། ཀོམ་པི་ཊི་ཤན་ནི་མའིན་ཌ་ཙོགས་པོ། དེ་ལྟར་ལ་དྭགས་སུ་མང་པོ་འདུག་པ་ལེ། དཔེ་བཞག་ན་ཅིག་མང་པོ་ཚོར་ཤེས། ཅིག་ཅི་གཏོང་ཞིག་མི་བྱ་ཨེ་ཙོགས་ཤིག་ཏ་ར་ཀི་སོང་ཀྱག་ཟེར་ན། ཨོ་ཅིག་ཨོ་དེ་ནས་ངའང་ཅི་ཕེ་མི་བྱ་བསམ་ཟེར། དེ་ཚོ་ཀོམ་པི་ཊི་ཤན་ནི་མའིན་ཌ་ཡོང་འདུག་པ་ལེ། ང་ཅི་ཕེ་མ་བྱ་ན་ང་ལན་ཆགས་ང་ལན་ཆགས་ཟེར་རུག་པ་ལེ། མ་ན། དེ་ནས་སོ་སོ་རང་གི་སྐྱེ་བ་སྔོན་མ་བསགས་མཁན་ནི་སྡིག་པ་དེ་བ་བསམ་པ་མ་བཏང་ནོག་ལེ། ཡིན་ན་སྐྱེ་བའི་ནང་ཁུག་ཅིག་པོ་ཁ་ད་མིའི་མདུན་ལ་ཅི་ཡོད་དེ་ན་ཅིག་པོ་མཐོང་མཁན་པའི་ཀ་བསམ་པ་བཏང་ཟེར་ནོག་པ་ལེ། སོང་པ་སང་མི་ཁ་ཤས་ཟེར་མི་ར། ཨོ་ཅིག་ཁྱིམ་མཚེས་པུ་ར་མདུན་ལ་སོང་ཚར། ཨ་གེ་བ་ར་སོང་ཚར། མ་ནི་ཡར་རྒྱས་སོང་ཚར། ང་ད་རུང་ལུས། ང་ལན་ཆགས་ཟེར་ཏེ་ན། ད་སྐྱེ་བ་སྔོན་མ་ཡིན་ན་ཙོགས་ས་དེ་ནི་ཚིག་རིག་ཡོང་ཡིན་ན་ཙོགས་ས་ཧྲོ་བཅོས་འདུག་པ་སང་དེ་ནི་བསོད་ནམས་མེད་མཁན་ནི་བཞག་སྟེ་ནོག་ལེ། ཧ་གོ། ད་རིག་ཡིན་སང་ང་ལ་མ་ཞུ་ས་བསོད་ནམས་མེད་མཁན་ནི་བཞག་སྟེ་ནོག། དེ་ནི་ཁྱོད་རང་ངས་ཁྱོད་ནི་རང་གི་སྡིག་བྱས་ལ། ཁྱོད་རང་ངས་དེ་ནི་སྐྱེ་བ་སྔོན་མ་ཁྱོད་རང་བསགས་མཁན་ནི་སྡིག་པ་བཅོས་མཁན་པོ་དེ་བ་དེ་ནི་ཁྱོད་རང་ཅིག་མྱ་ངན་མེད་པ། མྱ་ངན་ཟེར་ན་སེམས་པ་སྐྱོ་ཅེས་ལེ། ཧ་གོ། མྱ་ངན་ཅིག་མི་ཞིག་གྲོངས་ཟ་ནས་ང་དང་ཅིག་སེམས་པ་སྐྱོ་མི་རོ། འོ་དེ་ཚོ་མྱ་ངན་ཟེར་ནོག་ལེ། མྱ་ངན་མེད་པ་དེ་བ་ཁྱོད་རང་དེ་ནི་ཅིག་མྱ་ངན་སྡུག་བསྔལ་མེད་ཅེས་པོ་ད་ཨ་བང་བོར་མ་ཟད་ཀྱི། མ་ཟད་པ་དེ་བ་དེ་ནི་སྡུག་བསྔལ་མེད་ཅེས་ད་ཨ་བང་བོར། བསོད་ནམས་བཅོ་མཁན་གཞན་དག་ཀུན་ལ། བསོད་ནམས་བྱས་པ་གཞན་དག་དང་དེ་ནི་ཁྱོད་རང་ཀོམ་པི་ཊི་ཤན་བཅོ་ཅེས་བསམ་པ་ཁྱོང་འདུག། ལྷན་ཅིག་ལྷན་ཅིག་ཟེར་ན་ཕན་ཚུན་གཅིག་ནས་གཅིག་ག་འགྲན་པར། འགྲན་བསྡུར་དེ་ནི་བྱེད་འདོད་དམ་ཟེར། དེ་ནི་ཁྱོད་རང་ཅི་བས་ཁྱོད་རང་དེ་ནི་མི་གཞན་མ་བསོད་ནམས་བསགས་གང་དགོས་ན་ཅིག་ཆ་ཅིག་མཐོང་བ་ཅིག་ནང་བརྩི་གི་ཡོད་ར་ཟེར་ཟེར་ནང་དུ་ཡོད་ར། ཁྱོད་རང་ཅིག་ང་མི་རུག་བསམ་སེ་སོ་སོ་རང་སྡིག་པ་བསགས་གང་ལ་བསམ་པ་མ་བཏང་ནོ། སོ་སོ་རང་སོ་སོ་རང་རྐང་བཅག་གང་ན་སྐོར་ལ་བསམ་པ་མ་བཏང་ནོ། སོ་སོ་རང་སྐྱེ་བ་སྔ་མ་དེ་ནི་ཅིག་ཧྲོ་ཅོ་གང་ནང་སྡིག་པ་ཅི་དེ་ཅན་བསོད་ནམས་པུ་ར་མེད་མཁན་ཅོ་ག་སྤེ་ག་བསམ་པ་མ་བཏང་ནོ། དེ་ག་སེམས་པ་མ་སྐྱོ་ནོག་ལེ། ཁྱིམ་མཚེས་ས་ཅི་གཏོང་ཞིག་ད་ར་གི་ཆ་འགྲོ། ད་ཁྱིམ་མཚེས་ས་ཅི་ད་དགྲ་བོ་གུན་ལ་ཅིག་ད་ར་གི་ཆ་འགྲོ། མི་གཞན་མ་གུན་ལ་ཅིག་ད་ར་གི་ཆ་འགྲོ། དེ་ཟུག་ད་ར་གི་ཆ་ཅི་ན་ཁྱོད་རང་ཅི་པའི་ཀོམ་པི་ཊི་ཤན་ནི་མའིན་ཌི་ཚིག་རི་ཧྲོ་དེ་གུན་ཅི་པའི་ཡོང་རང་ཟེར་ཡ་དེ། So, yeah, this is not very difficult to understand. Not only do you feel no sorrow for the evils you have done, so in this lifetime, if you have a lot of enemies and if you see them prospering, you know, and if you yourself are facing a lot of misfortune, you know, obstacles to what you wish to have, if you are experiencing such hardships, it is because we have committed bad karma in the past life. We have destroyed the source of happiness, which is, you know, wholesome deeds, དགེ་བ, yeah, good karma. So we should feel sorry for ourselves. You know, we should think about all the bad things that we did in our past lives, because of which now we are stuck in this unfortunate situation. We don't have enough money, we don't have good health, and so on. So we should feel sad that I committed so many bad karmas. No, no, but we don't do that. Not only do you feel no sorrow for the evils that we have done, not only do we feel, you know, no regret, no sorrow at all for all the bad things we have done, as a consequence of which now we are suffering. Why do you wish to compete with others who have committed meritorious deeds? So if your enemies are prospering, if your neighbors are prospering, you know, then they have committed good karma in their past lives. Yeah, they have accumulated a lot of བསོད་ནམས, a lot of meritorious, you know, a lot of good merit. So why do you have jealousy? Why do you have this mindset of competition? Why do you get angry with them? Yeah, you should be angry at yourself. You should be sad at yourself because, you know, it is your own fault that you committed bad karma, because of which now you're poor and you see everybody else prospering. Most of all, you see your enemies prospering, you know. So that's it. 87. གལ་ཏེ་དགྲ་ཞིག་མི་དགའ་ན། དེ་ལ་ཆོས་དགར་ཅི་ཞིག་ཡོད། ཡིད་ཀྱིས་ཆོས་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། འོ་ཡ། དེ་ནི་གལ་ཏེ། འོ་ད་གལ་ཏེ་ཡང་དགྲ་ཞིག་མི་དགའ་ན་གསུངས་པ་ལེ། འོ། གལ་ཏེ་ང་དང་དུཤ་མན་ཅིག་ག་མ་ན་ལེ། དུཤ་མན་ཅིག་ག་དགྲ་བོ་ཞིག་ག་ཅིག་སེམས་པ་སྐྱིད་པོ་མི་དགའ་བ་ཅིག་ཁོ་ཅིག་མི་འཐད་ཅེས་ཁོ་ཅིག་གནོད་པ་ཞིག་ཡོང་ནའང་། གལ་ཏེ་དགྲ་ཞིག་གལ་ཏེ་དགྲ་བོ་ཞིག་ལ་དེ་ནི་ཅིག་མི་དགའ་བ་ཞིག་ཡོང་ནའང་སེམས་པ་མི་འཐད་ཅེས་ཞིག་སྡུག་བསྔལ་ཞིག་ཡོང་ནའང་དེ་ནི་ཁྱོད་རང་དེ་བས་ཅི་བས་ཐད་ད་རག་ཟེར་ན། དེ་ལ་ཁྱོད་དགར་ཅི་ཞིག་ཡོད། དེ་བ་ཁྱོད་དེ་ནི་དགར་ཟེར་ན་དགའ་བ་སེམས་པ་འཐད་ཅེས་ཅི་ཞིག་ཡོད། ཅི་བས་སེམས་པ་འཐད་ད་རག་ཟེར་ནོག་ལེ། དགྲ་བོ་གུན་ལ་གནོད་པ་ཡོང་ཟ་ནས་ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་མ་ན་དཔེ་བཞག་ནི་ནོག་པ། ང་ད་ཅིག་དགྲ་བོ་གུན་ལ་གནོད་པ་ཡོང་ཟ་ནས་ཅིག་སྐུད་སོང་ཟེར་ར་ཙོགས་ལ། འོ་མ་ན་འགྲིག་སོང་ཟེར་ར་ཙོགས་ཐད་དེ་ཤེས་རག་ཟེར་ར་ཙོགས་ལ་མ་ན། འོ་ད་རུང་མ་ཡོང་ཞིག་བསམ་མ་ནོག་པ་ལེ། དུ་ཅི་ཕན་ཡོང་ར་ཟེར་ནོག་ལེ། ཅི་ཕན་ཞུ་ན། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུར་མི་འགྱུར། དགྲ་བོ་གུན་ལ་གལ་ཏེ་ཅི་གཏོང་ཞིག་གནོད་པ་ཡོང་ན་ནི་ཁོ་རང་སྐྱེ་བ་སྔོན་མ་སྡིག་པ་བསགས་མཁན་ནི་བཞག་སྟེ་དེ་འབྲས་བུ་སྨིན་ཏེ་ནོག་མ་ནི་ཁྱོད་རང་ཡི་ག་ནི་ཚིག་ངན་ཟེར་མཁན་ནང་ཁྱོད་རང་ཡང་སྔན་ཐག་པ་ནི་བཞག་སྟེ་ཡོང་ས་མ་ནོག་ལེ། ཁ་བཟོ་ཟེར་ཏེ་ནོག་ལེ། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ནི་ཁྱོད་རང་ཨི་ཟུག་ཞིག་ཅིག་སེམས་ནི་སྨོན་ཅེས་པོ་ཡིད་དེ་སྨོན་ཅེས་པོ་སེམས་ནི་སྨོན་ཅེས་པོ་ད་ཟེར་ན་ཅིག་སེམས་ནི་ཅིག་འོ་སྐུད་སོང་བསམ་ཅེས་ཤིག་ད་རུང་ཁོ་མ་ཡོང་ཞིག་ད་རུང་ཁོ་མ་གནོད་པ་ཡོང་ཞིག་དེ་ཟུག་ཙམ་གྱིས་ནི་དེ་ནི་ཁོ་ཅང་ཡང་གནོད་པ་ཨེགས་ཊྲ་ཡོང་མ་ནོག་ལེ། ཁོ་གནོད་པ་ཐེབས་པ་ཅི་ཡོང་ཁོ་གནོད་པ་ཅི་ཡོང་ནའང་ཁོ་རང་སྐྱེ་བ་སྔོན་མའི་བསགས་མཁན་ནི་ལས་རྒྱུ་འབྲས་བཞག་སྟེ་ཡོང་ཟེར་ནོག་མ་ནི་ཁྱོད་རང་ངི་ཅིག་སྨོན་ཏེ་མ་གནོད་པ་ཁྱོང་ཅེས་ཤིག་གནོད་པ་མེད་མཁན་པོ་གནོད་པ་སོ་མ་ཡོང་ཅེས་ཤིག་མེད་ཀྱག་ཟེར་ཟེར་ནོག་ལེ། ཧ་གོ། ཁོ་རང་དགྲ་བོ་གུན་ལ་ཅི་གནོད་པ་ཡོང་ནའང་ཧེ། གལ་ཏེ་དགྲ་ཞིག་མི་དགའ་ནའང་གལ་ཏེ་དགྲ་བོ་ཞིག་ཅིག་མི་དགའ་བ་ཞིག་ཡོང་ནའང་གནོད་པ་ཡོང་ནའང་སྡུག་བསྔལ་ཡོང་ན་དེ་ལ་ཁྱོད་དགར་ཅི་ཞིག་ཡོད། དེ་བ་ཅི་བས་སེམས་པ་འཐད་ད་སེམས་པ་མ་འཐད་ཟེར་ཟེར་ནོག་ལེ། ཧ་གོ། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ནི་ཁྱོད་རང་སེམས་ནི་ཅིག་སྨོན་མཁན་ཅིག་པས་ཁྱོད་རང་ཁ་ནས་ཟེར་མཁན་ཅིག་པས་དེ་ལ་གནོད་པའི་རྒྱུར་མི་འགྱུར། ཁོ་ལ་གནོད་པའང་ཞིག་རྒྱུ་འགྱུར་ར་མ་ནོག་ཟེར་ནོག་ཡ་ལེ། ཁོ་གནོད་པ་ཐེབས་པ་ཡོང་བ་མ་ནོག་གནོད་པ་མེད་མཁན་ནི་གི་དུས་པའི་ཀ་གནོད་པ་སོ་མ་ཡོང་བ་མ་ནོག་ཟེར་ནོག་ལེ། ཁོ་རང་ལས་རྒྱུ་འབྲས་བཞག་སྟེ་ཡོང་སྲིད་ནོག་ཟེར་ནོག་ཡ་ལེ། Oh yeah, 87. If unhappiness befalls your enemies, why should this be the cause of your rejoicing? Usually, you know, if we have competitions with our neighbors or people or enemies, you know, and if they have some misfortune, unhappiness, you know, some tragedy, then we usually, it's human tendency to rejoice at the misery of our enemies, people who we don't like, right? Why should we do that? Why should we rejoice in that? Our merely wishing, our this rejoicing, our wishing, you know, for harm to befall on our enemies, for our enemies to be hurt, does not cause them to be injured. You understand? Whatever injuries they're receiving, whatever suffering they're going through, it's a consequence of their past karma. That's it. They're suffering the ripening of their past karma. It is not because of your, you know, intention to, your wish to harm them. It's not causing them extra damage. It will only damage yourself. It will only destroy your own good karma that you've accumulated, you know, for lifetime, many lifetimes. Yeah. Stanza number 88. ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ། གྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན། དེ་ལས་ཕུང་བའང་གཞན་ཅི་ཡོད་ས། འོ་ཡ། དེ་ནས་ད་གལ་ཏེ་ཁྱོད་རང་གི་དགྲ་བོ་ཀུན་ལ་ཅིག་ང་དང་ཅིག་གནོད་པ་ཅིག་འདོད་དང་ནོག་པ་ལས། ཁྱོད་རང་གི་ད་ཁྱོད་རང་ཟེར་ན་ང་དང་ཟེར་ཟེར་ན་ལས། ང་དང་དེ་ནས་འདོད་ཁན་ནི་དགྲ་བོ་ཀུན་ལ་སྡུག་བསྔལ་པོ་ཁོ་ཅིག་ཤི་ཤིག་ཁོ་ཅིག་གནོད་པ་ཞིག་ཡོང་ཤིག་ང་དང་མི་ཁ་ཤས་ཟེར་ནས་མི་ར་ཁོ་ཤི་ཤིག་ཁོ་ཧར་ཤིག་ཁོ་ཅི་དང་ཤི་ཆ་ཤིག་གནོད་པ་ཤིག་ཟེར་ག་པོ་ང་དང་འདོད་ཁན་ནི་དགྲ་བོ་ཀུན་ལ་འདོད་ཁན་ནི་སྡུག་བསྔལ་པོ། གལ་ཏེ་བདེན་པ་གྲུབ་ནའང་ང་དང་སེམས་པ་ཅི་ཕན་ཐ་དེ་ནི་ཟ་ནོག་ལེ། ཅི་ཕན་ཟ་ནོག་ད་དེ་བས་མ་ནོ། དེ་བས་བྱས་ཏེ་ང་དང་ཅིག་ཅང་ཐོབ་ཤེས་ཤིག་མེད་ཀྱག་པ་ལེ་ཡོད་ཟེར་རོ། དེ་ནི་གལ་ཏེ་འཚེངས་པར་འགྱུར་ཞེ་ན། གལ་ཏེ་ཁྱོད་རང་མ་ནས་སེམས་པ་ཚིམ་ཤེས་རག་མ་ནས་སེམས་པ་སྐྱིད་པོ་བྱེད་རག་ཁོ་སྐུ་ཆ་ན་ཁོ་གནོད་པ་ཡོང་ན། ཧ་ལེ། དེ་ནི་དེ་བས་ཕུང་བའང་གཞན་ཅི་ཡོད། ད་དེ་སང་ཐུ་བ་དེ་ལས་དེ་སང་ཐུ་བ་ཅི་ཡོད་ཀྱག་ཟ་ནོག་ལེ། མི་ཞིག་ལ་གནོད་པ་ཡོང་ན་ང་སེམས་པ་ཁམས་སངས་ཆ་ཆེ་རག་ཟེར་མི་ར་ཁ་ཤས་ཀྱིས། ཁོ་ཡི་ཁོ་ཤི་ན་ཁོ་ཧར་ན་ཁོ་མ་ནས་ཁོ་རང་ཁམས་སངས་ཆ་ན་ཁམས་སངས་ཆ་ཆེ་རག་ཁོ་མ་ནས་ཁོ་རང་ཐོ་རེ་ཉི་མ་མ་མཐོང་ན་ང་ཁམས་སངས་ཆ་ཆེ་རག་ཟེར་མི་ར། ད་ཅི་ང་དང་དགྲ་བོ་ཀུན་ལ་དེ་ཚོ་བསམ་མ་ནོག་པ་ལེ། དུཤམན་ཀུན་ལ་ཁོང་ནི་ལྟོགས་ཤིག་སྐམ་ཤིག་ང་དང་སྐྱིད་པོ་ཡོང་ཤིག་མ་ན་ང་དང་ཡིན་ནོག་ཁོང་ཁོང་ཡིན་ནོག་དུཤམན་ཡིན་ནོག་ཟེར་ཅི་ན་དེ་ཚོ་ང་དང་ཟེར་ཀ་ཟུག་ཟེར་ཕོད་ད་རག་ཟེར་ནོག་ལེ། ང་དང་ཅིག་ནང་པ་སངས་རྒྱས་པའི་ལམ་མེ་ག་འགྲུལ་མཁན་ཚོགས་ཤིག་ཡིན་ནོག་སེམས་ཅན་ཐམས་ཅད་འཁོར་བ་ནས་ང་དང་ཅིག་ཕིང་ཅེས་སི་ང་དང་དམ་བཅའ་བཅོས་ཏེ་ཡིན་ནོག་མ་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཏེ་ཡིན་ནོག་ཀ་ཟུག་ག་ཁྱོད་རང་བསམ་པ་བཏང་ཕོད་ད་རག་ཟེར་ནོག་ལེ། ཧེ། ང་དང་གལ་ཏེ་ཁོང་ལ་གནོད་པ་ཞིག་བསམས་ཏེ་གནོད་པ་ཞིག་འདོད་དེ་གལ་ཏེ་འགྲུབ་ཆ་ནའང་ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ་གལ་ཏེ་ཁྱོད་རང་གི་འདོད་མཁན་ནི་སྡུག་བསྔལ་པོ་འགྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། ཁྱོད་རང་ཅི་ཕན་སེམས་པ་ཀ་ཟུག་ག་སེམས་པ་ཐ་དིན་ཟེར་ནོག་ལེ། འོ་ན་ཁྱོད་རང་ཅི་སྐྱིད་པོ་ཀ་ཟུག་ཡོང་རག་ཟེར་ནོག་ལེ། ཡོང་དགོས་ཤེས་སང་མ་ནོག་ལེ། ནང་པ་ཞིག་ཡིན་མཁན་ནི་བྱས་ཏེ། དེ་ནང་ནས་ང་དང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་མཁན་ཅིག་ག་གལ་ཏེ་འཚེངས་པར་འགྱུར་ཞེ་ན། གལ་ཏེ་ཁོ་གནོད་པ་བྱུང་ན་བེ་ནེ་བེ་ནེ་ཅང་ཐོབ་པ་མ་ནོག་གོ་ལག་གོ་ལག་ཅང་ཐོབ་པ་མ་ནོག་ཡིན་སེམས་པ་ཁམས་སངས་ཆ་ཆེ་རག་ཟེར་ན། དེ་ལས་ཕུང་བའང་གཞན་ཅི་ཡོད། ད་དེ་སང་ཕངས་པ་ཅི་ཡོད་ཀྱག་ལེ། དེ་སང་ཐུ་བ་ཅི་ཡོད་ཀྱག་ལེ། མི་ཟེར་མཁན་པོ། གཞན་མ་ཞིག་ག་གནོད་པ་འོང་སེ་སོ་སོ་སྐྱིད་པོ་ཚུགས་མཁན་ཅིག་ད་ཡིན་ནོག་པ། ང་དང་ཅིག་ལ་དྭགས་པའི་སྐད་དེ་ན་སྐུད་ཟེར་མི་ར། ཨོ། ཕྲེང་ག་ཟེར་མི་ར་ལེ། དེ་འོ་ནོག་པ་ལེ། དེ་མ་ནི་ཟེར་ཅི་སུག་པ་ནོག་ལེ། ཧེ། ང་ད་བཀྲ་ལེ་ན་པར་པར་ཡིན་ན་ཟོ་ཅིག་སོ་སོ་ཕན་ཚུན་ཟེར་ན་མ་ནི་བཀྲལ་བཏང་སེ་ཟེར་ན་མ་ནི་བདེན་པའི་ཁོ་རང་སྙིང་ནི་ཁ་ཤས་སྐུད་སོང་ཟེར་མི་ར་ལེ། མ་སུག་པ་ནོག་ལེ། ང་སེམས་པ་ཐ་དད་ཤེས་ར་ད་ཁྱོད་རང་སྐུད་སོང་དེ་ནོག་དེ་ཡག་ཤེས་ང་ད་གོ་མེ་ཀ་དེ་ནི་ཝི་ཆེ་ཊི་ཀ་ཝ་ཊི་སེབ་པེ་ཀ་མི་ར། ཨོ་ཡ་ཨོ་ཌི་ཡོ་ཉེ་རང་ངོ་ནི་སན་ཏེ་འགྲུབ་པ་སྐུད་སོང་ཟེར་མི་ར། ད་དེ་སང་ཐུ་བ་ཅིག་ཀྱག་ཟེར་སན་དེ་ལས་ཕུང་བའང་གཞན་ཅི་ཡོད། དེ་སང་ཕངས་པ་ཅིག་ཀྱག་ཟེར་སན་ཞུ་བ་ལེ། Stanza number 88, quite easy to understand. And even if he does suffer as you had wished, you know, as human beings, our natural tendency is to wish bad to our enemies. So even if you wish them to die or to suffer or to not be prosperous, you know, even if our wish do come true for them to suffer, what is there for you to be joyful about? Because you're not gaining anything at all. You're not gaining money, you're not gaining clothes, you're not gaining more friends. Actually, you'll be destroying your own good karma. People will be more disrespectful to you. People will be more angry at you because you are, you know, wishing harm on other people. Yeah, if you say, if you think, "I shall be satisfied if my enemies suffer, if my competitors suffer," we are supposed to be Buddhist. We have taken the Bodhicitta vow, which is to liberate all sentient beings from samsara and to deliver them to complete enlightenment. So that goes against our very vow, our foundation. If you say, "For I should be satisfied if, you know, if misfortune befalls our enemies," how could there be anything more wretched than that? This is one of the worst things, you know, to be happy, to be satisfied, to be so content when misery befalls other people. Yeah, regardless of whether they are your enemies or not. So that is the essence of the meaning of this stanza. These are amazing, amazing teachings. You know, it's ཆོས་ཀུན་མ་ཧ་ལས་ཤིག་ཏུ་དཀོན་མཆོག་ལས་དྲང་པོ་ཞུས་ཏེ། ཅིག་ང་དང་ཅིག་ཧྲོ་ཡོང་ཟ་ནས་ཅིག་ན་ཚ་ཟ་ནས་མི་ཀུན་ནས་ཧྲོ་ཧྲོ་ཟ་ནས་མ་ན། ཨོ་དེ་ཟ་ནས་ཨི་ཀུན་ནས་སྤེ་ར་རེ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 ་བཀའ་ཆོས་རེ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 ་ཨི་ཐུ་ཡོང་རག་ལེ་ང་ནི་མ་ན། དེ་ནས་ཇ་བབ་ཅིག་བཏང་ན་ངས་ཨི་ན་ཆོས་སྐུ་རི་ཀ་ཁྱེར་ཏེ་ངས་ཇ་བབ་བཏང་ལེ། ཉེ་རང་ངོ་ན་དེ་ན་ཨི་ཆོས་ཀུན་ཨི་ཐུ་པ་ར་ཟེར་ཡ་ཙམ་ཉན་ན་ཧེ། ཨོ་ཡ་ད་ཨི་ཊའིམ་པོ་ཚར་གྱི་འདུག་ངས་ཡང་ཨོཕ་ཆོས་སེ་ཨོན་ཆོས་དེ་ནས་ལོག་སེ་སྐྱོད་དེ་ནས་ང་དང་ཆོས་སིལ་ཆོག་པ། I will switch off and switch on. See you in 1 minute.